སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མཐའ་ཡས་པ་ཞིག་ཡོད་པ་དེ་གི་ནང་གི་སྙིང་པོར་གྱུར་པ་དེ་ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་ཡིན་པ་རེད། ད་དེ་གཉིས་ཀྱི་ནང་ནས་ཐབས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་ཅིག་གི་ད་སྒོམ་ཡག་གི་རིམ་པ་དེ་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ། ཡང་མདོ་འགའ་ཤས་ནང་ལ་ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་དོ་ཟེར། ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་པ། འོ་བཅས་ཡོད་པ་ལས། ད་སྐབས་འདིར་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་དེ་བྱས། ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཟེར་ཡ་འདི། བརྒྱུད་པའི་དབང་དུ་བཏང་ཡིན་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་གསུངས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ནས་མར་བྱས་ནས་མགོན་པོ་ཀླུ་སྒྲུབ་ལ་བརྒྱུད། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཅིག་གི་ད་དབུ་མ་རིན་ཆེན་ཕྲེང་བ་ལ་སོགས་པའི་ནང་ལ། ད་བདག་གཞན་མཉམ་བརྗེ་ཡི་སེམས་བསྐྱེད་ཡ་དེ་གཙོ་བོ་མར་གསུངས། དེ་ནས་མར་བྱས་ནས་ཨ་ནི་སློབ་དཔོན་ཞི་བ་ལྷ་འོ་ད་མཆོག་ལ་ཡང་བརྒྱུད་ནས། ཨ་ནི་སློབ་དཔོན་ཞི་བ་ལྷ་མཆོག་གིས་སྤྱིར་བཏང་གི་ད་གསུང་མང་པོ་ཡོད་རེད། དེ་ནང་ནས་གཙོ་བོ་དེ་བསླབ་སྤྱོད་གཉིས་བྱས་ནས། འོ་ད་ཅིག་གི་བསླབ་བཏུས་དང་སྤྱོད་འཇུག་གཉིས། ད་དེ་གཉིས་ཀྱི་ནང་ནས་ད་སྤྱོད་འཇུག་ད་སྤྱོད་འཇུག་སྤྱོད་འཇུག་གི་ནང་ལ་ཡང་སྤྱོད་འཇུག་ལེའུ་བརྒྱད་པ། བསམ་གཏན་གྱི་ལེའུ། འོ་ད་བརྒྱད་པ་བསམ་གཏན་གྱི་ལེའུའི་ནང་ལ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ད་མཐིལ་ཕྱིན་པ་ཅིག་ཞེ་པོ་ཅིག་གསུངས་འདུག་ད་ཧ་ལས་པ། འོ་ད་དེ་འདྲའི་གི་ད་གསུང་འདི་གཞི་ལ་བཞག་ཡོང་དུས། བླ་མ་རྣམས་ཀྱིས་ས་བཅད་ལྔ་ཡི་ནང་ལ་བསྡུས། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་སྒོམ་ཡོང་དུས་ས་བཅད་ལྔ། སྤྱིར་བཏང་སྤྱོད་འཇུག་རང་གི་འགྲོ་སྟངས་བྱས་ཡིན་ན། བདག་གཞན་མཉམ་པ་སྒོམ་ནས་ཨ་ནི་ཁ་ཐུག་སྙིང་རྗེ་ཆེན་པོ་སྒོམ་འགྲོ་ཡ། དེ་ནས་སེམས་བསྐྱེད་ཅིག་ཡང་ཡོད་ས་རེད། དེ་ནས་བདག་གཞན་བརྗེ་བ་དེ་བསྒོམས་ནས་ཨ་ནི་ཡང་སྙིང་རྗེ་ཆེན་པོ་སྐྱེ་སེམས་བསྐྱེད་ཡ་དེ་ཡང་ཡོད་ས་རེད། ད་ཡིན་ན་ཡང་ཅིག་གི་ད་ལམ་རིམ་གྱི་བླ་མ་གོང་མ་རྣམས་ཀྱིས་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་ཟེར་ནས་གསུངས་ནས་དེ་ལ་ཡང་ས་བཅད་ལྔ་བཀྲམ་ནས་གསུང་གི་ཡོད་རེད། ད་འདིའི་དབང་དུ་བཏང་ནས་ད་མར་ཞུ་ཡོང་དུས། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ་དངོས། དེ་ལ་བརྟེན་ནས་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་ཟེར་ནས་འདི་བར་དུ་ཁ་སང་ཀློག་ནས། ད་འདི་ནང་ནས་དང་པོ་ནི་ཟེར་དུས་ད་བདག་གཞན་མཉམ་པ་དེ་ཡོང་གི་ཡོད་རེད། དང་པོ་ནི། སྤྱོད་འཇུག་ལས། ད་དང་པོ་ནི་བདག་གཞན་མཉམ་པའི་གི་སྐོར་རང་དེ། བཅོམ་ལྡན་འདས་ཀྱིས་ད་བཀའ་འགྱུར་གྱི་ཚིག་བྱས་ན། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཟེར་འདི་རེད་འདུག་བ། རེད་བ། བྱས་ཙང་ཀ་བདག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ག་འདྲས་ཡིན་པ་དེ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། སེམས་ཅན་གཞན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ག་འདྲས་ཡིན་པ་ནང་བཞིན་རང་ཡང་རེད། འདི་གཉིས་ཀྱི་ཐོག་ལ་རང་དང་གཞན་གཉིས་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་གི་ཆ་ནས་ཁྱད་པར་སྤུ་ཙམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་ངོས་ནས་བདག་གཞན་བྱས་ནས་དབྱེ་བ་ག་རེ་བྱས་ནས་ཕྱེ་གི་ཡིན་པ། བདག་གཞན་གྱི་དབྱེ་བ་ཕྱེ་བའི་ཐོག་ནས་བདག་ལ་ཆགས་པ་གཞན་ལ་སྡང་བ་ཆགས་སྡང་གི་བློ་ག་རེ་བྱས་ནས་སྐྱེ་གི་ཡོད་པ། འདི་འདྲས་སྐྱེས་ན་འགྲིག་གི་མ་རེད་ཟེར་ནས། བདག་གཞན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་མཉམ་པ་དེ་རྒྱུ་མཚན་ལ་བཀོད་ནས། ཨ་ནི་རང་གི་ངོས་ནས་གཞན་སེམས་ཅན་གྱི་ནང་ལ་ཨ་ནི་ཉེ་རིང་གི་ཐོག་ནས་ཆགས་སྡང་མི་བྱེད་པ། ཨ་ནི་བསམ་པ་དང་སྦྱོར་བ་གཉིས་ཀྱི་ཐོག་ནས་གཞན་སེམས་ཅན་ཐམས་ཅད་ལ་ཡང་གཅིག་གྱུར་གྱི་ཕན་བཏགས་དགོས་རེད་ཟེར་ནས། འོ་ད་དེ་རེད། འདི་ཡིན་དུས་ད་ལྟ་མང་པོ་ཅིག་གིས་བདག་གཞན་མཉམ་པ་གི་གོ་དོན་དེ་བདག་གཞན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་དེ་རེད་ཟེར་གྱི་འདུག་དེ་མ་རེད། བདག་གཞན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་མཉམ་པ་དེ་རྒྱུ་མཚན་ལ་བཀོད་ནས། ཨ་ནི་རང་གི་ངོས་ནས་གཞན་སེམས་ཅན་ལ་ཡང་ ཨ་ནི་ཉེ་རིང་ཆགས་སྡང་མི་བྱེད་པར། ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་མཉམ་པར་བྱེད་ཡ་དེ་བདག་གཞན་མཉམ་པ་རེད། ཅེས་འགྲིག་སོང་ངས། ངས་ཡང་བསྐྱར་ཞུས་སོང་ང་། བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་མཉམ་པ་དེ་རྒྱུ་མཚན་ལ་བཀོད། དེ་རྒྱུ་མཚན་ལ་བཀོད་ནས་རང་གི་ངོས་ནས་གཞན་སེམས་ཅན་ལ་ཉེ་རིང་ཆགས་སྡང་མི་བྱེད་པར། ཕན་བདེ་སྒྲུབ་པའི་བསམ་སྦྱོར། བསམ་པ་དང་སྦྱོར་བ། ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་མཉམ་པ་བྱེད་བསམ་པ་དེ། ཨ་ནི་བདག་གཞན་མཉམ་པ། འོ་འདུག་སེ་བྱས། འོ་ད་འདི་རེད་འདུག་བ། བྱས་ཙང་ང་འདི་སླེབས་ཡོང་དུས། དཔེ་ད་དངོས་གནས་དྲང་གནས་ཀྱི་བསམ་བློ་ནང་ལོགས་ལ་ཡ་བདག་གཞན་མཉམ་པའི་གི་བློ་དེ་ག་ཚོད་གོམས་འདྲིས་བྱས་ན། ཨ་ནི་མིའི་ནང་ལ་རང་གི་ངོས་ནས་ཉེ་རིང་ཆགས་སྡང་གི་དབྱེ་བ་ཕྱེ་གི་མ་རེད། ད་འགྲོ་བ་གཞན་གྱི་ངོས་ནས་ཚུར་ཨ་ནི་ཅིག་ད་ཉེ་པོ་བྱེད་དང་མ་བྱེད་དེ་གནས་ཚུལ་ལོགས་ཀ་རེད་བ། ཡིན་ནའི་སོ་སོ་གི་བསམ་བློ་གི་ཕར་ལྟ་སྟངས་དེ་དང་ཕར་ཕན་ཐོགས་བྱེད་ཡ་དེ་ག་དུས་ཡིན་ནའི་གྲ་སྒྲིག་གཅིག་པ་ཡོད་དེ་ངེས་ཅི། རང་གི་ཕྱོགས་གཞན་གྱི་ཕྱོགས་སུ་དབྱེ་བ་ཚང་མ་ངའི་ངོས་ནས་གྲ་སྒྲིག་ཡོད་ད། ཡིན་ནའི་ཕར་ཕྱོགས་ངོས་ནས་ཡོད་དང་མེད་དེ་གནས་ཚུལ་ཐ་དད་རེད་བ། འོ་ད་དེ་རེད། དཔེར་ཆ་བཞག་ན་བླ་མ་སྤྱན་རས་གཟིགས་ཀྱི་ངོས་ནས་བོད་པ་དང་རྒྱ་ལབ་པ་ཡིན་ན། བོད་པ་དང་རྒྱ་མི་ལབ་ན། འཕགས་པ་སྤྱན་རས་གཟིགས་ཀྱི་ངོས་ནས་བདག་གཞན་མཉམ་པ་རེད་ད། དེ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པ་མཉམ་པ་རེད། ད་ཡིན་ན་ཡང་། གཞན་བོད་པ་དང་རྒྱ་གཉིས་ཀྱི་ནང་ལོགས་ནས་ཚུར་བླ་མ་སྤྱན་རས་གཟིགས་ལ་ཡང་འབྲེལ་བ་བྱེད་སྟངས་དེ་ག་འདྲ་བྱེད་ཀྱི་རེད་ལབ་དུས་ཁོ་ཡང་མི་འདྲ་བ་ཡོང་ངེས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཅིག་གི་བདག་གཞན་མཉམ་པའི་གོ་དོན་དེ་དེ་འདྲ་ཅིག་གོ་དགོས་རེད། འོ་ད་འདི་མར་ཉམས་ལེན་བྱེད་སྟངས་ལ་མར་སླེབས་ཡོང་དུས་དང་པོ་ནི་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདག་གཞན་མཉམ་པ་དེ་དང་པོ་བསྒོམ་ལབ་དུས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་མཁན་ཡིན་ན། ཨ་ནི་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་ལ་སོགས་པ། ཨ་ནི་གཅིག་གིས་བདག་གཞན་བརྗེ་བ་ལ་སོགས་པ། གཏོང་ལེན་སྒོམ་ཡ་ལ་སོགས་པ། དེ་ནས་སེམས་བསྐྱེད་སོགས་དེ་གི་སྔ་རོལ་ལ་ཐོག་མར་བདག་གཞན་མཉམ་པ་དེ་སྒོམ་དགོས་རེད་གསུངས་རེད། དང་པོ་ཉིད་དུ་འབད་དེ་བསྒོམ་ཟེར། ད་འདི་ཨ་ལས་སྔོན་ལ་ཡ་འདི་འགྲིག་པ་བྱས། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཟེར་ནས་འདི་རྒྱུ་མཚན་ལ་བཀོད། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་། མཉམ་པས་ན། པ་ས་པས་འདི་རྒྱུ་མཚན་རེད་བ། མཉམ་པས་ན། ད་བདག་གཞན་མཉམ་པའི་གི་བློ་ངོ་མ་དེ་ག་རེ་ཟེར་ན་འདི། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་རེད་ད། ཐམས་ཅད་ཟེར་དུས། གཞན་སེམས་ཅན་ཐམས་ཅད། རེད་བ། ཐམས་ཅད་བདག་བཞིན་ཟེར་དུས། སོ་སོ་ནང་བཞིན་བསྲུང་བར་བྱ་ལབ་རེད་བ། ད་སོ་སོ་ནང་བཞིན་བསྲུང་བར་བྱ་ཟེར། སོ་སོ་ནང་བཞིན་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། རང་གིས་རང་ལ་ཕན་པ་དང་བདེ་བ་སྒྲུབ་པའི་བསམ་པ་དང་སྦྱོར་བ་ཏག་ཏག་ཅིག་སྐྱེ་གི་ཡོད་རེད། རང་གིས་རང་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་ཇི་ལྟར་ཡོད་པ་དེ་ནང་བཞིན་ལ་རེད་བ། ཐམས་ཅད་བདག་བཞིན་ཞེས་པའི་བདག་བཞིན་ཟེར་དེ། བདག་བདེ་བ་འདོད་པ་བཞིན་དུ་མ་རེད། རང་གིས་རང་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་ག་འདྲས་ཡོད་པ་དེའི་ཐོག་ནས་རང་གིས་རང་སྡུག་བསྔལ་ལས་སྲུང་བར་བྱེད་པ། སྐྱབས་པར་བྱེད་པ་དེ་བཞིན་དུ་ཟེར་མཁན་འདྲ་བ་ཞིག། ཐམས་ཅད་བདག་བཞིན་བསྲུང་བར་བྱ། རང་གིས་རང་ལ་ག་འདྲས་ཡོད་པ་ནང་བཞིན་གཞན་སེམས་ཅན་ལ་ཡང་ཕར་ཕན་བདེ་སྒྲུབ་པའི་བསམ་སྦྱོར། ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པའི་ཐོག་ནས་ཨ་ནི་སྡུག་བསྔལ་ལས་སྲུང་སྐྱོབ་བྱེད་དགོས་རེད། ད་དེ་རེད། བསྲུང་བར་བྱ། དེ་རེད། ད་དེ་རྒྱུ་མཚན་ལ་ཡང་བཀོད་དགོས་པའི་གི་དེ་རྒྱུ་མཚན་ལ་སོང་ནས་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པ་ལ་བདག་གཞན་མཉམ་པ་བཞག་དགོས་ཡ་འདི། སྤྱོད་འཇུག་གི་ཚིག་འོག་མ་གིས་ཤེས་ཀྱི་རེད། སྤྱོད་འཇུག་གི་དེ་ཁ་ཐུག་གི་སྤྱོད་འཇུག་བདག་གཞན་མཉམ་པའི་ཁ་ཐུག་གི་སྤྱོད་འཇུག་གི་ཚིག་དེར་མར་འགྲོ་དུས་འོག་དེ་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་གསུངས་འདུག་ཨོ་ད་དེ་རེད། བྱས་ཙང་སོ་སོའི་ངོས་ནས་གཞན་ལ་ཡ། ཨ་ནི། གཅིག་གིས་ཕན་བདེ་སྒྲུབ་ཡ། སྡུག་བསྔལ་ལས་བསལ་བའི་སྲུང་སྐྱོབ་དེ་བྱེད་དགོས་རེད། ག་རེ་ལབ་ན། གཞན་ཕ་རོལ་པོ་ཡང་རང་ནང་བཞིན་བདེ་བ་འདོད་པ་རེད་བ། སྡུག་བསྔལ་མི་འདོད་པ་རེད་བ། བྱས་ཙང་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། འདུག་སེ་སླེབས་སོང་། བདག་གིས་གཞན་ལ་ཕན་པར་བྱ། རྒྱུ་མཚན་ག་རེ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། དེ་གསུངས་སོང་། བྱས་ཙང་ཀ་རང་གིས་རང་ལ་སྡུག་བསྔལ་བསལ་བའི་ཐོག་ནས་ཕན་ཐོགས་བྱེད་ཀྱི་ཡོད་རེད། བདེ་བ་སྒྲུབ་པའི་ཐོག་ནས་ཕན་ཐོགས་བྱེད་ཀྱི་ཡོད་རེད། དེ་འདྲའི་ཕན་ཐོགས་རང་གིས་རང་ལ་ཇི་ལྟར་བྱེད་པ་ནང་བཞིན་གཞན་ལ་ཡང་བྱེད་དགོས་རེད། འདུག་སེ་སླེབས་ཀྱི་འདུག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར། འདི་གཅིག་པོ་རེད་མི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་འོ་ད་དེ་རེད། འོ་ད་འདི་འགྲིག་སོང་ང་། ཞེས་གསུངས་པ་ལྟར་རོ། དེ། ད་འདི་ཁ་ནས་ལབ་ནས་ཕན་མ་རེད། དང་པོ་ཉིད་ལ་བདག་གཞན་མཉམ་པའི་གི་ཚིག་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་སྤྱོད་འཇུག་ནང་ག་རེ་གསུངས་འདུག་འདི་ཤེས་པ་བྱས། ཚིག་འདི་གི་དོན་དག་འདི་གི་དེ་ཆ་ཚང་ཅིག་དགེ་རྒན་གྱིས་འགྲེལ་བཤད་བརྒྱབ་ནས། བླ་མས་འགྲེལ་བཤད་བརྒྱབ་ནས་ཤེས་པ་བྱས། ད་ཤེས་ཚར་བའི་གཞུག་དེ་ལ་བླ་མ་དང་སློབ་མ་མཉམ་དུ་སྒོམ་ཅིག་བརྒྱབ། སྒོམ་ཅིག་བརྒྱབ་ནས་དེའི་ཚོར་བ་འདྲ་བོ་ཏོག་ཙམ་ཅིག་ད་རྒྱབ་སྟངས་ཤེས་པ་དེ། དེ་ནི་སོ་སོའི་ཁང་པའི་ནང་ལ་ཡ་ད་བྱང་ཆུབ་སེམས་སྒོམ་པའི་དུས་ཚོད་ག་འདྲ་སླེབས་པ་ཡིན་ན་ཡང་། དཔེར་ན་ང་ཚོ་མང་ཆེ་བ་དུས་འཁོར་དབང་ཆེན་ཞུ་མཁན་མང་ཆེ་བ་ཐུན་དྲུག་སྐྱོར་གྱི་རེད་བ། ད་ཐུན་དྲུག་ནང་ལ་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ནས་ལམ་སང་སྐྱོར་མ་བཞག་པ་བྱས། འདི་ཁ་ཐུག་དེ་ལ་ཡ་བྱང་ཆུབ་སེམས་ཡག་པོ་ཅིག་ཕར་སྒོམ། བདག་གཞན་མཉམ་པ་དེ་སྒོམ། དེ་ནས་མར་ཅིག་སྒོམ། ཨ་ནི་ཚོར་བ་སླེབས་ཡོང་དུས་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ན་ཡག་པོ་ཡོད་རེད་བ། འོ་ད་འདུག་སེ་རེད། ད་དེ་ནས་འདི་གཞུག་གུ་དེ་ལ་ཡ། གཉིས་པ་ནི་ཟེར། ད་གཉིས་པ་དེ་ག་རེ་རེད་ཟེར་ན། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་རེད་ད། བྱས་ཙང་བདག་གཅེས་འཛིན་གྱི་སྐྱོན་ལབ་འདུག་བ། བདག་གི་སྐྱོན་ལབ་ཀྱི་ཡོད་མ་རེད་བ། བདག་གཅེས་འཛིན་གྱི་སྐྱོན། བདག་གཅེས་འཛིན་གྱི་སྐྱོན་ཟེར་གྱི་གཅེས་འཛིན་ཟེར་གྱི་གོ་བ་དེ་ཡང་ཚིག་ཙམ་ལ་མ་འགྲོ་བ་བྱས། ད་ལྟ་བདག་གཞན་མཉམ་བརྗེ་གི་སྐད་ཆ་བཤད་ཀྱི་ཡོད་ཙང་། ནམ་རྒྱུན་ང་ཚོའི་གི་བསམ་བློ་ནང་ལོགས་ལ། བདག་ཟེར་དུས་སོ་སོ་བློ་ལ་ཤར་སྟངས་ག་འདྲ་ཅིག་འདུག་གཞན་སེམས་ཅན་ཟེར་དུས་རང་གི་བློ་ལ་ཤར་སྟངས་ག་འདྲ་ཅིག་འདུག་ལྟ་དགོས་རེད་བ། ཁྱོད་བདག་ཟེར་དུས་ང་ང་ང་ཟེར་དུས་སོ་སོ་ལ་ཉེ་པོ་ཞེ་པོ་ཅིག་ཡོད་རེད། གཞན་སེམས་ཅན་ཟེར་དུས་ཏོག་ཙམ་ཐག་རིང་ང་འདྲ་པོ་ཅིག་ཡོད་རེད། དེ་འདྲའི་གི་བསམ་བློ་ཅིག་ཡོད་པའི་འོག་ལ། བསམ་བློ་ཅིག་ཡོད་པའི་ཐོག་ནས། ཨ་ནི་གཞི་ནས་བདག་དང་གཞན་གཉིས་དེ་སུ་གལ་ཆེ་བ་རེད་པས་ཟེར་ནས་ལྟ་བ་ཡོང་དུས། ཨ་ནི་བདག་དེ་གཞན་ལས་ཀྱང་གལ་ཆེ་བ་རེད་བསམ་པ་ཅིག་ཡོད་རེད། དཔེར་ཆ་བཞག་པ་ཡིན་ན། སྐད་ཆ་རྡོག་རྡོག་ཁོ་རང་མར་བཤད་ན། ང་རང་ཚོ་སོ་སོའི་གི་སྦ་ཁུག་དང་ཁང་པའི་ནང་ལ་ནོར་ག་ཚོད་ཡོད་རེད། འདི་ནོར་འདི་འདི་ག་ཅིག་ཡོད་རེད། སློང་མཁན་ཅིག་སླེབས་ན་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་དུས་མ་སྤྲད་མཁན་མང་པོ་རེད། གལ་ཏེ་སྤྲད་ས་ཅིག་སྤྲད་པའི་དབང་དུ་བཏང་ན་ཡང་། ཁ་ལག་ཡིན་ནའི་འདུག་ག་དུག་ལོག་ཡིན་ནའི་འདུག་ག་དེ་སྤྲད་ཀྱི་རེད། ཡག་ག་ཉར་གྱི་རེད། ད་ཡང་ཁ་ལག་ཡག་ག་དང་དུག་ལོག་ཡག་ག་ཅིག་སྤྲད་ན་ཡང་ཉུང་ཉུང་ཅིག་སྤྲད་ཀྱི་རེད། སྦ་ཁུག་ལ་པེ་ཤག་འདྲ་བོ་ཅིག་ཡོད་ན་ཡང་སྒོར་མོ་10་མ་གཏོགས་སྤྲད་མེད་ན་ཡང་10་ལོ་གསར་པ་ཅིག་དང་རྙིང་པ་གཉིས་ཡོད་ན་རྙིང་པ་སྤྲད་ཀྱི་རེད། ད་གསར་པ་སྤྲད་མི་ཡོང་། དེ་ནི་10་ལོ་དང་ལྔ་ལོ་གཉིས་ཡོད་ན་ད་ལྔ་ལོ་སྤྲད་ཀྱི་རེད་མ་གཏོགས་10་ལོ་སྤྲད་ཀྱི་མ་རེད། ད་དེའི་འོག་ལ་སྒོར་མོ་གཅིག་གྲོང་གཅིག་གྲངས་ཅིག་ཡོད་ན་གཅིག་བྱེད་པ་ཅིག་ཡོད་ན་གཅིག་དེ་སྤྲད་ཀྱི་རེད་མ་གཏོགས་10་སྤྲད་ཀྱི་མ་རེད་བ། ད་10་དང་གཅིག་གཉིས་ནང་ནས་གཅིག་སྤྲད། 10་མ་སྤྲད་པ་བྱས་ནས་ཉར་བསྡད་ཡག་གི་མང་ང་ཉར་ཡག་དེ་ག་རེ། མང་ང་དེ་ང་ལ་དགོས་རེད་ད། བསམ་བློ་འདི་རེད་ད། དེང་དེ་ལ་འདི་ཡོད་རེད་ད། ད་ད་གིན་ནང་བཞིན་དུག་ལོག་ཡག་ག་དེ་ང་ལ་དགོས་རེད་ད། དེ་ལས་སླ་པོ་ཅིག་སྤྲད་ཡ་ཡོད་མ་རེད། དེ་ནི་ཟ་ཡ་ཡིན་ན་ཡང་ཡག་ག་དེ་དགོས་རེད་ད། ཨ་ནི་དུས་ཚོད་ག་ད་མང་ང་དེ་ཉར། ཉུང་ཉུང་ཅིག་དང་སྡུག་ག་ཅིག་སྤྲད་ཡ་འདི་གི་སྤྲད་ས་དེ། དངུལ་དང་ནོར་འདི་གས་དེ་རང་དང་གཞན་གཉིས་བྱས་ན་སུ་ལ་ མང་ང་དང་ཡག་ག་སྤྲད་པ་ཟེར་དུས་སོ་སོ་ལ་དགོས་རེད་ཟེར་འདི་རེད་བ། འདི་ཡིན་དུས་འདི་ག་ནས་སླེབས་རེད་ཟེར་དུས་ཙམ་པ། རང་ཟེར་དུས་གཞན་ལས་རྩ་ཆེ་བ་ཅིག་གི་བསམ་བློ་དེ་ཡོད་རེད། དེ་འདྲའི་གི་རྩ་ཆེ་བ་དང་འབྲེལ་ནས་ཨ་ནི་རང་གིས་རང་ལ་ཡང་སེམས་ཐག་ཉེ་པོ་ཡོད་ཙང་རང་གཅེས་པར་འཛིན་ཟེར་དེ་སླེབས་པ་རེད། དཔེར་ན་སོ་སོ་སྤུ་གུ་སོ་སོའི་མདུན་ལ་ཡང་སོ་སོའི་སྤུ་གུ་གཅིག་དང་གཞན་གྱི་སྤུ་གུ་གཅིག་གཉིས་རྩེད་མོ་རྩེ་ཡོད་ན། སོ་སོ་གི་ཕ་གི་བལྟས་ཡོང་དུས་གཞན་གྱི་སྤུ་གུ་དེ་ལ་ཡང་སོ་སོ་གི་ལྟ་སྟངས་དང་རང་གི་སྤུ་གུ་ལ་ལྟ་སྟངས་གཉིས་ཁ་ཁ་རེད། གཞན་གྱི་སྤུ་གུ་འདི་མཐོང་ཡོང་དུས་གདོང་འཛུམ་འཛུམ་བྱས་ན་ད་དུང་ཨོ་ཙི་རེད། ཏག་ཏག་ཅིག་བཞག་གི་རེད། ད་འཛུམ་པ་ཡང་མེད། ཁྲོ་བ་ཡང་མེད། སོ་སོའི་སྤུ་གུ་འདི་ལ་ཨ་མའི་བུ་ས་ཆ་ཅིག་རེད། ད་ཞེ་པོ་བྱས་ཡོད་རེད་ད། སྤུ་གུ་གཉིས་དེ་སྡེ་བ་ཅིག་རྩེད་མོ་རྩེས་ནས་བརྡབས་སོང་ན། གཞན་གྱི་སྤུ་གུ་བརྡབས་སོང་ན་དངངས་སྐྲག་བྱས་ན་དགའ་ཡོད་མ། སོ་སོའི་སྤུ་གུ་བརྡབས་སོང་ན་ཨེ་ངའི་སྤུ་གུ་བརྡབས་སོང་ཟེར། དེ་ནས་ཡིན་ན་རྒྱུགས་བྱས་དཔེ་དེ་ཞེ་པོ་བྱས་ཡོད་རེད་ད། རེད་བ། བྱས་ཙང་འོ་ད་འདི་གིས་ག་རེའི་ཁྱད་པར་འགྲོ་གི་ཡོད་ལབ་ན། རང་དང་གཞན་ཟེར་ནས་ཞེ་པོ་ཅིག་གི་དབྱེ་བ་ཆེན་པོ་ཅིག་བསམ་བློ་སླེབས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨ་ནི་རང་གིས་རང་ལ་ཡ་གཅེས་པར་འཛིན་པའི་གཅེས་འཛིན། རང་གཞན་ལས་ཀྱང་གལ་ཆེ་བ་དང་ཡིད་དུ་འོང་བ་རེད་ཟེར་ཅིག་ཡིད་དུ་འོང་ཟེར་དུས་མཛེས་པོ་དེ་འདྲ་དགོས་མ་རེད་ད། རང་གི་སེམས་ལ་གང་ལྟར་སྣང་བ་འགྲོ་དགོས་བྱུང་ན་འགྲིག་གི་རེད། བྱས་ཙང་འདི་ཡིན་པ་ཡིན་དུས་རང་གི་སེམས་ལ་ཡ་གཅེས་པར་འཛིན་པའི་གཞན་ལས་རང་རང་གལ་ཆེ་བར་ལྟ་བའི་སྒོ་ནས་ཨ་ནི་གཅེས་སྐྱོང་གི་བློ་དེ་ལ་རང་གཅེས་འཛིན། འདི་སྤང་བྱ་རེད་ལབ་དགོས་རེད་མ་གཏོགས། རང་དང་གཞན་གཉིས་ཀ་གལ་ཆེན་པོ་རེད། རང་གཞན་གཉིས་ཀ་ལ་གཅེས་པོ་བྱེད་དགོས་རེད་ཟེར་གྱི་བསམ་བློ་འདི་སྤང་བྱ་རེད་ཟེར་གྱི་ཡོད་མ་རེད། གཞན་ལས་རང་གཅེས་པར་འཛིན་པའི་བློ་དེ་རང་གཅེས་འཛིན་ལ་བཞག་ནས་ཁོ་སྐྱོན་རེད་ཟེར་ནས། ད་རང་གཅེས་འཛིན་གྱི་ཉེས་དམིགས་བཤད་དུས་འདི་བཤད་ཀྱི་ཡོད་རེད། འོ་ད་འདི་རེད། གཉིས་པ་ནི་ཟེར། ད་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤེས་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཞེས་གསུངས་པ་ལྟར་རོ། ད་འདི་རྡོག་རྡོག་དེ་རེད་དོ། འཇིག་རྟེན་གྱི་སྡུག་བསྔལ་ག་འདྲ་ཅིག་ཡོད་ན་ཡང་རེད་བ། དེ་ཀུན་དཔེར་ན་སོ་སོ་གིས་མྱོང་དགོས་ཡ་གི་ཨ་ནི་སྡུག་བསྔལ་དེ་རང་གི་རང་གཅེས་འཛིན་ལ་བརྟེན་ནས་ཡོང་དགོས་ཡ། གཞན་གྱི་སྡུག་བསྔལ་གཞན་གྱིས་མྱོང་ཡ་དེ་ཡང་གཞན་ཁོ་རང་རྒྱུད་ལ་སྔར་རང་གཅེས་འཛིན་ཡོད་པ་དེའི་ཐོག་ནས་ཡོང་ཡ། དེ་ཡིན་དུས་རང་གཞན་རོགས་གསུམ་ག་འདྲ་ཡིན་ན་ཡང་འཇིག་རྟེན་འདི་ནང་ལ་ཡང་སྡུག་བསྔལ་མང་པོ་ཅིག་ཡོད་བསྡད་པ་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། ད་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཟེར། སྐབས་འདི་ལ་བདག་བདེ་བ་འདོད་པ་ལབ་པ་རེད། ཚིག་འདི་བེད་སྤྱོད་བཏང་ནས་འགྲིག་གི་རེད། ཡིན་ན་ཡང་ཁྱབ་ཆེ་བ་དེ་རང་གཅེས་འཛིན་རེད་བ། བདག་བདེ་འདོད་ལས་བྱུང་། མང་དུ་བཤེས་ལྟ་ཅི་ཞིག་དགོས། ད་རང་གཅེས་འཛིན་གྱི་སྐྱོན་དེ་ལ་ཡང་འགྲེལ་བཤད་ཅིག་རྒྱག་གི་ཡིན་ན་ཞེ་པོ་ཅིག་མང་པོ་རྒྱག་ཡ་ཡོད་རེད། དེ་འདྲ་མང་པོ་རྒྱག་མ་དགོས་པ་བྱས། དཔེ་མཚོན་གཅིག་གི་སྒང་ནས་བཤད་པ་ཡིན་ན། མདོར་བསྡུས་ནས་བཤད་ན། བྱིས་པ་རང་གི་དོན་བྱེད་དང་ཟེར་དེ་ད། བྱིས་པ་སོ་སོ་སྐྱེ་བོ་རྟག་པར་རང་གཅེས་འཛིན་རྐྱང་རྐྱང་གི་བསམ་བློ་འཁོར། བྱ་བ་དེ་ཡང་རང་དོན་རྐྱང་རྐྱང་སྒྲུབ་ཡ་སྒང་ལ་ཤུགས་ཆེན་པོ་འགྲོ་གི་འདུག་བ། འདི་འདྲའི་གི་རང་གཅེས་འཛིན་གྱི་བསམ་པ་སྐྱེ། བྱ་བ་དེ་ཡང་རང་དོན་གྱི་བྱ་བ་རྐྱང་རྐྱང་སྒྲུབ་སྒྲུབ་སྒྲུབ་ཡོང་དུས། དེའི་སྐབས་ལ་བྱ་བ་སྒྲུབ་པའི་སྐབས་ལ་རང་གཅེས་འཛིན་གྱི་རྐྱེན་བྱས་ནས། རང་གཅེས་འཛིན་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ། ཆགས་སྡང་གི་བློ་སྐྱེ་བའི་ཐོག་ནས་རང་དང་རང་གི་ཕྱོགས་ལ་ཆགས་པའི་ཐོག་ནས་ཨ་ནི་གཅིག་གིས་ཕན་ཐོགས་པའི་བྱ་བ་ག་རེ་ཡིན་ནའི་འདི་བྱས། གཞན་དང་གཞན་གྱི་ཕྱོགས་ལ་སྡང་བའི་ཐོག་ནས་ཨ་ནི་གཅིག་གིས་གནོད་པའི་བྱ་བ་འདི་གིས་བྱས་ནས་འདུག་སེ་འགྲོ་གི་འདུག། དེའི་རྐྱེན་བྱས་ནས་ཨ་ནི་ཚེ་འདི་ལ་ཡིན་ནའི་སྡུག་བསྔལ་དང་། སྐྱེ་བ་ཕྱི་མ་ཡིན་ན་ཡང་འཁོར་བ་ལ་སྐྱེ་ཡ་དང་། སྡུག་ས་ནས་ངན་སོང་ལ་སྐྱེ་ཡ་གི་ལས་བསགས་ཀྱི་འདུག། ད་འཁོར་བ་དང་ངན་སོང་ག་བ་སྐྱེ་ན་ཡང་སྡུག་བསྔལ་མྱོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་འདི་གསུངས་རེད། དེ་འདྲ་ཡིན་ཙང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤེས་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་པ། ཞེས་གསུངས་པ་ལྟར། འདི་གཅིག་བྱས། གཞན་ཡང་སྤྱོད་འཇུག་གི་ཚིག། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོས་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། གསུངས། དཔེ་ཁྱད་མཚར་རེད། རང་གིས་རང་ལ་ཡང་བརྩེ་བ་ཡོད་པའི་རྒྱུ་མཚན་དུ་བྱས་ནས་རང་གཅེས་འཛིན་ཤུགས་ཆེན་པོ་ཅིག་སྐྱེས། རང་གཅེས་འཛིན་ཤུགས་ཆེན་གྱི་ཐོག་ནས་ རྟག་པ་གཞན་ཟེར་མཁན་དེ་བསམ་བློ་མ་འཁོར་བར་རང་དོན་སྒྲུབ་ཡ་རྐྱང་རྐྱང་གི་བྱ་བ་བྱས། ད་རང་དོན་སྒྲུབ་ཡ་གི་ཆེད་དུ་བསམ་བློ་གཏོང་ན་འདི་སྐྱེ་བ་ནས་སྐྱེ་བ་ལ་སྐྱེ་བ་དུང་ཕྱུར་མང་པོ་ལ་བཏང་། བྱ་བ་དེ་ཡང་སྐྱེ་བ་དུང་ཕྱུར་མང་པོ་བསྒྲུབས་ནས་ད་རང་དོན་འདི་བསྒྲུབས་སོང་ཟེར་ཅིག་དངོས་གནས་དྲང་གནས་རྟག་ཏུ་འཕེར་བའི་གི་བདེ་སྐྱིད་ཅིག་སྟོན་ཡ་ཡོད་ན་འགྲིག་གི་རེད་བ། རྟག་ཏུ་འཕེར་བའི་བདེ་སྐྱིད་ཅེས་སྟོན་ཡོད་མ། བདེ་སྐྱིད་ཅུང་ཟད་ཅིག་བསྒྲུབས་ཡོད་ན་ཡང་དེ་ཐམས་ཅད་འགྱུར་བའི་སྡུག་བསྔལ་གྱི་རང་བཞིན་ཡིན་མཁན་ཤ་སྟག་ཅིག་བསྒྲུབས། བདེ་སྐྱིད་ཅུང་ཟད་བསྒྲུབས་པ་དེ་གིས་གཞན་མང་པོ་ཅིག་ལ་གནོད་པའི་ཐོག་ནས་ཨ་ནི་རང་ལ་བདེ་སྐྱིད་ཡོང་ཡ་དེ་འདྲ་ཅིག་རྐྱང་རྐྱང་མ་གཏོགས་མི་འདུག་ཨ། བས་མ་ཟད་ཁྱད་མཚར་རེད་ཤག་ཐ་ན་ཡིན་པས་ང་ཚོ་ཅིག་དགོངས་པ་བཞེས་དང་། མི་སུ་ཡིན་ནའི་ཞིབ་འཇུག་མ་བྱས་ན། འབྲས་ཟ་ཟེར་ན་ཧང་སང་ཡ་མེད་པ་འདྲ་ཞིག་རོ། ཤ་ཟ་ཟེར་དུས་ལམ་སང་སེམས་ཅན་གཅིག་གི་ཤ་ཡིན་དེ་རོ། འབྲས་ཟ་ཟེར་ག་ཡ་མེད་པའི་བཟོ་ཞིག་འདུག་ད་འབྲས་ཟ་བའི་བདེ་སྐྱིད་དེ་སོ་སོས་མྱོང་གི་ཡོད་རོ། ད་འབྲས་ཟ་བའི་བདེ་སྐྱིད་གང་ལ་བརྟེན་ནས་བྱུང་། འབྲས་ལ་བརྟེན་ནས་བྱུང་། འབྲས་དེ་ག་པར་བྱུང་། ཞིང་ཁ་ལ་བརྟེན་ནས་བྱུང་། ཞིང་ཁ་ནང་ལ་འབྲས་བཏབ་མཁན་གྱི་དཀའ་ལས་ག་ཚོད་རྒྱག་གི་ཡོད་པ་དང་། འབུ་སྲིན་ག་ཚོད་བསད་ཀྱི་ཡོད་པ་དེ་བསམ་བློ་འཁོར་གྱི་ཡོད་མ་རེད། གལ་ཏེ་དེ་བསམ་བློ་འཁོར་བ་ཡིན་ན། ཤ་ཟ་བ་ལ་ཞེད་སྣང་སྐྱེ་བ་ནང་བཞིན་འབྲས་ཟ་བ་ལ་ཡང་ཞེད་སྣང་སྐྱེ་ཡ་རེད་དོ། དེ་ཡིན་པ་ཡིན་དུས་འབྲས་ཟ་བའི་བདེ་སྐྱིད་དེ་རང་བྱུང་རེད། ཡིན་ནའི་བདེ་སྐྱིད་དེ་ག་འདྲས་བྱུང་རེད་ཟེར་བསམ་བློ་མང་པོ་བཏང་དུས་གཞན་སེམས་ཅན་མང་པོ་ལ་དཀའ་ངལ་དང་སྡུག་བསྔལ་སྤྲད་ནས་ཨ་ནི་བྱུང་འདུག་བ། ད་དེ་དཔེ་མཚོན་གཅིག་རེད། ད་དེ་འདྲས་ག་ཚོད་ག་ཚོད་ད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ཙམ་པ་དངོས་གནས་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ། རང་གཅེས་འཛིན་དེ་ཡི་ཐོག་ནས་བདེ་སྐྱིད་ཅིག་བྱུང་བའི་དབང་དུ་བཏང་ན་བདེ་སྐྱིད་ཚང་མ་གཞན་ལ་གནོད་ནས་ཡོང་བསྡད་ཡ་དེ་འདྲས་ཅིག་མ་གཏོགས་མེད་དེ་ངེས་འདྲ་ཅིག་ད་རང་ལ་སྡུག་བསྔལ་ཡོང་བ་དེ་ད་སྡུག་བསྔལ་གྱི་སྡུག་བསྔལ་ཚོར་བ་སྡུག་བསྔལ་ད་བཤད་མི་དགོས་པ་རེད་བ། ད་དེ་འདྲས་ཡིན་པ་ཡིན་དུས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤེས་དང་རྗེས་ཞུགས་ཀྱིས། བྱིས་པ་རང་སྡུག་ཞེས་གསུངས་ཟེར། ད་འདི་ཁ་ཐུག་དེ་ལ་ཡ་རང་གཅེས་འཛིན་གྱི་ཉེས་དམིགས་འདི་དཔེ་ཆ་ནས་འདི་འདྲས་གསུངས་ཤག་དཔེ་ཆ་འདི་འདྲས་གསུངས་ཤག་ཟེར་ནས་བཤད་པ་འདི་བྱེད་དགོས་རེད། ཡིན་ན་ཡང་སྒོམ་རྒྱག་ཡོང་དུས་རང་གི་ཉམས་མྱོང་ལ་སྦྱར་ཡ་དེ་གལ་ཆེན་པོ་རེད་ད། བྱས་ཙང་དེ་ཡིན་དུས་རང་གི་ཉམས་མྱོང་ལ་སྦྱར་ཡོང་དུས་ཨ་ནི་རང་གི་ལུས་ངག་ཡིད་གསུམ། དེ་ནང་ནས་ཀྱང་རང་གི་སེམས་ཟེར་མཁན་དེའི་ནང་ལ་ཨ་ནི་རང་གཅེས་འཛིན་ཅིག་སྐྱེ་རུ་བཅུག་རང་གི་སེམས་ཀྱི་ནང་ལ་རང་གཅེས་འཛིན་སྐྱེས་ན་ག་རེ་བྱེད་ཀྱི་འདུག་པས་ཟེར་ནས་བརྟག་དཔྱད་བྱས། རང་གི་སེམས་ནང་ལ་རང་གཅེས་འཛིན་སྐྱེས་ན་ཨ་ནི་རང་ལ་དམིགས་ནས་གཅེས་འཛིན་སྐྱེས་ཚར་བ་ཡིན་དུས་རང་ལ་དམིགས་ནས་གཅེས་འཛིན་གྱི་ཐོག་ནས་འདོད་པའི་དོན་སྒྲུབ་ཡ་མི་འདོད་པའི་དོན་བཀག་ཡ་གི་བསམ་བློ་སླེབས་ཀྱི་ཡོད་རེད། དེ་འདྲས་ཀྱི་བསམ་བློ་དེ་སླེབས་ཚར་དུས་ཙམ་པ། འདོད་དོན་སྒྲུབ་ཡ་ལ་ཕན་བཏགས་ཀྱི་འདུག་ན་ཆགས་པ་སྐྱེ་ཡ། མི་འདོད་པའི་དོན་སྒྲུབ་ཡ་ལ་ཡང་གཞན་གྱིས་ཕན་བཏགས་པ། ཡང་ན་འདོད་དོན་སྒྲུབ་ཡ་ལ་གནོད། མི་འདོད་པའི་དོན་སྒྲུབ་ཡ་ལ་ཡང་ཨ་ནི་གཞན་གྱིས་དེ་ནས་བས་ཅིག་གི་རོགས་པ་བྱེད་ཀྱི་འདུག་ན་ཁོ་ལ་ཁོང་ཁྲོ་ཟ་གི་འདུག་བ། བྱས་ཙང་འདི་ཟེར་དུས་རང་གཅེས་འཛིན་དེ་སྐྱེ་རུ་བཅུག་རང་གཅེས་འཛིན་ལ་གཞུག་གུ་ལ་ཡང་རང་གཅེས་འཛིན་གྱི་རྗེས་སུ་ག་རེ་ཡོང་གི་འདུག་བལྟས་ཡོང་དུས་ཆགས་སྡང་སྐྱེ་ཡོང་། ཆགས་སྡང་དེ་གཞུག་གུ་ག་རེ་བྱེད་ཀྱི་འདུག་བ་བལྟས་ཡོང་དུས་ཨ་ནི་ལས་དཀར་ནག་བསགས། ལས་དཀར་ནག་བསགས་པའི་གཞུག་ག་རེ་བྱེད་ཀྱི་འདུག་ཟེར་དུས་འབྲས་བུ་སྡུག་བསྔལ་མྱོང་གི་འདུག་འདི་བསམ་བློ་བཏང་ན་ཉམས་མྱོང་གི་ཐོག་ནས་ར་འཕྲོད་ཀྱི་རེད། འདི་སོང་བ། དེ་ཡིན་པ་ཡིན་དུས་སྒོམ་རྒྱག་དུས་ད་ལྟ་ཨང་ཀི་གཉིས་པ་རང་གཅེས་འཛིན་གྱི་སྐྱོན་སྒོམ་རྒྱག་དུས་རང་སེམས་ཀྱི་དབང་དུ་སོང་། སེམས་དེ་རང་གཅེས་འཛིན་གྱི་དབང་དུ་སོང་། རང་གཅེས་འཛིན་དེའི་དབང་དུ་སོང་ཡོང་དུས་ཆགས་སྡང་སྐྱེ། དེའི་དབང་གིས་ལས་བསགས། ལས་བསགས་འགྲོ་ཡོང་དུས་སྲོག་གཅོད་པ་ལ་སོགས་པ་མི་དགེ་བ་བཅུའི་ལས་བསགས་ཡ། དེ་འདྲའི་གི་སྲོག་གཅོད་ལ་སོགས་པའི་མི་དགེ་བཅུའི་ལས་བསགས་ཡོང་དུས་ཚེ་ད་ག་རང་ལ་ཡང་སོ་སོ་མ་སྐྱིད་པ་གཞན་ལ་གནོད་པ། དེ་ནི་འདིའི་རྐྱེན་པས་ངན་སོང་ལ་སྐྱེ་འགྲོ་ཡ། ངན་སོང་ལ་སྐྱེ་ཡོང་དུས་སྡུག་བསྔལ་དེ་འདྲ་དེ་མྱོང་འགྲོ་གི་ཡོད་པ། རྟག་པ་མཐའ་བཟུང་གི་བདེ་འགྲོ་ལ་སྐྱེས་ན་ཡང་འཁོར་བ་ལ་སྐྱེ་བ། འཁོར་བ་ལ་སྐྱེས་ན་ཡང་སྡུག་བསྔལ་དེ་འདྲ་མྱོང་གི་ཡོད་པ། དེ་ཚོ་མར་བསམ་བཏང་དུས་དཔེ་ཆ་ནས་བཤད་པ་དེ་དངོས་གནས་རེད་ཤག་ཟེར་གྱི་ར་འཕྲོད་ཀྱི་རེད། གལ་ཆེ་ཤོས་དེ་དཔེ་ཆ་ནས་བཤད་པ་དེ་རང་གི་སེམས་ལ་ར་འཕྲོད་དགོས་རེད། ང་ཚོ་མང་པོ་ཅིག་དཔེ་ཆ་ནས་བཤད་པ་དེ་སྒོམ་རྒྱག་གི་མེད་ཙང་། དཔེ་ཆ་ནས་འདི་འདྲ་བཤད་རེད། ཨ་ནི་དངོས་གནས་རེད་ཟེར་ཚོར་བ་མེད་དུས་ཡིད་ཆེས་བྱེད་ཀྱི་མི་འདུག་བ། ལྷག་པར་དུ་ང་རང་ཚོ་ཅིག་གི་ལོ་ཆུང་བ་མང་པོ་ཅིག་གིས་ཆོས་དང་དེ་ཚོ་ལ་འདི་ག་ཟེར་ཡིད་ཆེས་མ་བྱས་ཡ་དེ། གཉིས་ནས་སློབ་སྦྱོང་མ་བྱས། གཉིས་ནས་སྒོམ་ཉམས་ལེན་མ་བྱས་རོགས། སློབ་སྦྱོང་ཅིག་སྒོམ་ཉམས་ལེན་བྱས་པ་ཡིན་ན་ཡིད་ཆེས་ཞེ་པོ་སླེབས་ཡ་ཡོད་རེད། དངོས་གནས་དྲང་གནས་བདེན་པ་རེད་ཤག་བསམ་པ་ཅིག་སླེབས་ཡ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་དགོངས་པ་བཞེས། དེ་ནས་ བླ་མ་རིན་པོ་ཆེ་གིས་བཀའ་གནང་དུས་ལ་ང་རང་ཡིན་ནའི་དེ་འདྲ་རེད་བསམ་བཏང་དུས་གཅིག་དང་གི་དེ་བྱས། སྒོམ་རྒྱག་སྟངས་གཅིག་དེ་ཨ་ལས་རང་ངའི་སེམས་ཀྱི་ནང་ལ་རང་གཅེས་འཛིན་ཅིག་སྐྱེས་ན་ཨེ་འདྲ་ཨེ་འདྲ་ཨེ་འདྲ་ཡོང་གི་ཡོད་ན། ད་ངེད་ཀྱི་ནང་མི་ནང་ལ་ཨ་ནི་ནང་མི་མི་ག་ཚོད་ཡོད་ནའི་དེ་གའི་དེ་དག་ལ་རང་གཅེས་འཛིན་སྐྱེས་པ་དང་རང་གཅེས་འཛིན་ཤུགས་ཆེན་པོ་བྱས་པ་ཡིན་ན་སྐྱོན་ག་རེ་ཐོན་ཡོང་གི་འདུག་བ། ནང་མི་ནང་ལ་ཡང་རྙོག་དྲ་དེ་གའི་དེ་ག་འདྲས་ཡོང་གི་འདུག་བ་ཡང་ཞིབ་འཇུག་བྱས་ཡོད། འདི་ཡང་ང་ཚོས་ར་འཕྲོད་ཀྱི་རེད། དེ་ཡང་ཆེ་རུ་བཏང་ནས་ཨ་ནི་སྤྱི་ཚོགས་ནང་ལ་རང་གཅེས་འཛིན་ཤུགས་ཆེན་པོ་བྱེད་མཁན་འདི་གིས་མིའི་རིགས་འདི་གིས་སྤྱི་ཚོགས་ནང་ལ་ཡང་དཀའ་ངལ་ག་ཚོད་བཟོ་གི་འདུག་ཆ་ཚང་ཡང་ཧ་གོ་ཡོད། འདུག་བྱས་ནས་ཨ་ནི་འཇིག་རྟེན་གྱི་ཁམས་དེ་ནང་ལ་རང་གཅེས་འཛིན་ཟེར་མཁན་འདི་གི་གཞན་དབང་ལ་སོང་ན་སྡུག་བསྔལ་དེ་འདྲ་དེ་འདྲ་དེ་འདྲ་དཀའ་ངལ་དེ་འདྲ་དེ་འདྲ་རྙོག་དྲ་དེ་འདྲ་དེ་འདྲ་ཡོང་གི་འདུག་ལབ་ཡ་དེ་ད་དངོས་གནས་བདེན་པ་རེད་ཟེར་གྱི། ཨ་ནི་གཞི་ནས་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་ཟེར་དུས་ཨ་ནི་ཅིག་མགོ་གཡུག་མཁན་འདྲ་ཅིག་འདུག་དེ་འདྲའི་བསམ་བློ་ཅི་ཡང་མ་གཏོང་སྒོམ་ཅི་ཡང་མ་བརྒྱབ་ན་ད་དེ་འདྲ་ག་འདྲ་ཡིན་ན་བསམ་བསམ་གི་རེད་བ། འོ་ད་དེ་རེད། ཁོ་དཔེ་ཆ་ཟེར་མཁན་དེ་དཔེ་ཆ་ནས་གསུངས་པ་དེ་རྒྱུད་ལ་སྦྱར་ནས་སྒོམ་རྒྱག་ཡ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། འདི་བྱས། ད་དེ་ནས་ཨང་ཀི་གསུམ་པ་དེ་འགྲོ་བ། ད་གསུམ་པ་དེ་ག་རེ་ཟེར་ན་གསུམ་པ་ནི། གསུམ་པ་དེ་གཞན་གཅེས་འཛིན་གྱི་ཡོན་ཏན། གཞན་གཅེས་འཛིན་གྱི་ཡོན་ཏན་ཟེར་ཡ་དེ་ཡང་དེ་རེད་ད། གཞན་ལ་གཅེས་པར་འཛིན་པ་དེ་གཅིག་པོ་མ་རེད་ད། གཞན་ལ་གཅེས་པར་འཛིན་པ་ཡིན་པ་བྱས། ཡིན་ནའི་རང་གཞན་གཉིས་བསྡུར་ཡོང་དུས་རང་ལས་གཞན་གལ་ཆེ་བར་བལྟས་ནས་གཅེས་པར་འཛིན་པ་དེ། རང་གཞན་གཉིས་བསྡུར་ནས་ཡོང་དུས་རང་ལས་ཀྱང་གཞན་གལ་ཆེ་བར་ལྟ་བ་དེ། དཔེར་ཆ་བཞག་ན། སོ་སོ་ཁང་པའི་ནང་ལ་སོ་སོ་བསྡད་ཡོད་པ་བྱས། སོ་སོའི་གི་རོགས་པ་གཅིག་གཉིས་ཡོད་པ་བྱས། འདི་འདྲ་ཅིག་ཁ་ཐུག་དེ་ལ་ཡང་གཉིས་ཀ་གྲོད་ཁོག་ལྟོགས་བསྡད་ཡོད་པ་བྱས། ཟ་ཡག་བག་ལེབ་དེ་ཨ་ནི་ཉུང་ཉུང་ཅིག་མ་གཏོགས་མེད་པ་བྱས། འདི་གི་མི་གཉིས་ཀ་གིས་ཟ་ན་དེ་བས་གྲོད་ཁོག་རྒྱགས་ཡ་མེད་པ། ད་དེ་ལས་གཅིག་གིས་ཟ་ཡིན་ན་གཅིག་དེ་ལ་བཀྲེས་ལྟོགས་ཀྱི་སྡུག་བསྔལ་བསལ་ནས་ཕན་ཐོགས་ཀྱི་ཡོད་ན། དེའི་ཁ་ཐུག་དེ་ལ་ཟ་ཡ་གཅིག་ཡོད་པ་བྱས། གཉིས་ཀ་བཀྲེས་ལྟོགས་ཀྱི་སྡུག་བསྔལ་མནར་ཡོང་དུས་ལམ་སང་སེམས་ཀྱི་ནང་ལ་ད་ང་ལས་ཁོ་གལ་ཆེ་གི་རེད་ཡ། ད་ང་ད་ག་རེ་བྱེད་ན་བྱེད་ཟེར་ནས་ཟ་ཡ་དེ་གཞན་གཅིག་ལ་ཡང་སྤྲད་ན། ད་གཞན་གྱིས་འདི་ཟས་ནས་བདེ་བ་ཅིག་སྐྱེ་གི་ར། འོ་ད་འདི་འདྲའི་ཅིག་གི་སྐབས་ལ་ཨ་ནི་གཞན་ལ་ཡང་བདེ་བ་སྐྱེད་པར་བྱེད་ཡ་དེ་ག་འདྲ་བྱུང་འདུག་ལབ་དུས་ཟ་ཡ་ཅིག་ཡོད་བསྡད་པ་དེ་སོ་སོ་གིས་དབང་བསྒྱུར་བྱས་ནས་ཟ་ན་འགྲིག་གི་བ་དེ་མ་ཟ་བ་བྱས། རང་ལས་གཞན་གལ་ཆེ་བ་ཅིག་བལྟས་ནས་གཞན་ལ་ཕར་སྤྲད་ནས་ཕ་གི་བདེ་སྐྱིད་ཅིག་བྱུང་བ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་བསམ་བློ་འདི་གི་ཐོག་ནས་གཞན་ལ་བདེ་སྐྱིད་ཅིག་ངོ་མ་སྤྲད་ཡོང་གི་འདུག་བ། འདུག་བ། ཨ་ནི་ཕ་རོལ་པོ་ཡང་བསམ་བློ་གཏོང་མཁན་མི་གླེན་པ་མ་ཡིན་པ་དངོས་གནས་དྲང་གནས་བློ་གཟུར་གནས་པ་ཅིག་ཡིན་ན། ཨ་ཁུ་མི་དེ་ཁོ་ཞེ་པོ་རེད་ད། དངོས་གནས་དངོས་གནས་བྱས་ན་འདི་ཐོབ་ཐང་ཁོ་རང་ལ་ཡོད་རེད། ཁོ་རང་གིས་ཟ་བཞག་ན་ཡང་འགྲིག་གི་ཡོད་རེད། ཁོ་རང་མ་ཟ་བ་ཅིག་མི་ང་ལ་དེ་འདྲའི་སྤྲད་བྱས་པས་ཁོ་རང་གྲོད་ཁོག་ལྟོགས་པ་སྡུག་བསྔལ་དེ་འདྲའི་མྱངས་ནས། ཅིག་འདི་བྱས། ང་ལ་ཡང་དེ་འདྲས་ཀྱི་ཟ་རུ་བཅུག་ང་ལ་ཡང་ཅིག་གང་ལྟར་བཀྲེས་ལྟོགས་ཀྱི་སྡུག་བསྔལ་མེད་པ་ཅིག་གི་བདེ་སྐྱིད་སྤྲད་པ་དཔེ་རེད་བསམ་ཧང་སང་གི་རེད་བ་ལ། བྱས་ཙང་ཨོ་འདིའི་བསམ་བློ་དེ་ཡག་པོ་རེད་མ་རེད་ད་དོ་སྣང་རེད། གཞན་གཅེས་འཛིན་ཡག་པོ་ཡིན་དང་མིན་ཟེར་ཡ་དེ་དཔེ་མཚོན་སྦྱར་ན་ད་ལྟ་དེ་གཞན་གཅེས་འཛིན་ཆུང་ཆུང་ཅིག་རེད་བ། ད་གཞན་གཅེས་འཛིན་ཆུང་ཆུང་འདི་ཡག་པོ་རེད་འདུག་མི་འདུག་ད་བསམ་བཏང་། ད་དེ་ཡག་པོ་ཡིན་ན། ཨོ་ད་དེ་མར་རྒྱ་ཆེ་རུ་བཏང་ཡོང་དུས་ད་མི་གཅིག་མ་རེད། རང་གི་ཕ་མ་སྤུན་མཆེད་གཅིག་པུ་མ་རེད། རང་གི་གྲོགས་པོ་གྲོགས་མཆེད་གཅིག་པུ་མ་རེད། རང་གི་ཁྱིམ་མཚེས་གཅིག་པུ་མ་རེད། རང་ལས་གཞན་པའི་སེམས་ཅན་ཐམས་ཅད་རང་ལས་གལ་ཆེ་བ་རེད་ཟེར་ནས་བསམ་བློ་བཏང་ན་ད་ཧང་སང་ཡ་མ་རེད་བས། ད་གིན་མི་གཉིས་གཅིག་པོ་གཅིག་རེད་བ། མི་གཉིས་གཅིག་པོ་གཅིག་གི་སྐབས་ལ་རང་ལས་ཁོ་གལ་ཆེ་བ་རེད་བསམ་པའི་བསམ་བློ་དེ་ཡག་པོ་ཡིན་ན། ད་རང་ལས་གཞན་པའི་སེམས་ཅན་ཐམས་ཅད་རང་ལས་གལ་ཆེ་བ་རེད་ཟེར་རྩ་ཆེན་པོ་བལྟས་ནས་གཞན་སེམས་ཅན་ཐམས་ཅད་ལ་གཅེས་འཛིན་གྱི་བློ་སྐྱེས་ན་ཧ་ལས་པ་མ་རེད་པས་ད་དེ་ད། འོ་ད་དེ་འདྲའི་བྱས་ནས་བསམ་བློ་བཏང་དགོས་པ་རེད་ད། གཞན་གཅེས་འཛིན་གྱི་ཡོན་ཏན་ལབ་ཡ་དེ། ད་གཞན་གཅེས་འཛིན་གྱི་ཡོན་ཏན་ལབ་ཡ་དེ་བསམ་བློ་བཏང་བའི་ཁ་ཐུག་དེ་ལ་སྤྱོད་འཇུག་ནང་ལ་ག་རེ་གསུངས་རེད་ཟེར་ན། གསུམ་པ་ནི། སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཞེས་གསུངས། ཞེས་གསུངས་པ་ལྟར་རོ། དེ་པིན་སིལ་གྱི་རྟགས་རྒྱབ། བྱས་ཙང་ད་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད་པ་ད། དེ་ནས་འདི་འདྲ་གསུངས་འདུག་བ། འཇིག་རྟེན་གྱི་བདེ་བ་ཇི་སྙེད་པ་ཟེར་དུས་ཆ་ཚང་བ་གང་ཡོད་པ་ཚང་མ། དེ་ཀུན་གཞན་བདེ་འདོད་ལས་བྱུང་། གཞན་བདེ་བ་འདོད་པའི་བསམ་བློ། གཞན་གཅེས་པར་འཛིན་པའི་བསམ་བློ། གཞན་བདེ་འདོད་ཟེར་ཡ་དེ་གཞན་གཅེས་པར་འཛིན་པའི་བསམ་བློ། དེ་ལ་བརྟེན་ནས་བྱུང་རེད། དེ་བྱུང་པ་ཡིན་པ་འདི་ལ། མང་དུ་བཤད་པ་ཅི་ཞིག་དགོས། འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་དཔེ་མཚོན་གཅིག་དང་འབྲེལ་ནས་མདོར་བསྡུས་བཤད་ཀྱི་ཡིན། འོ་ན་དཔེ་མཚོན་འདི་ཁྱེར་ཤོག་ཟེར་ན། ཐུབ་པ་གཞན་གྱི་དོན་མཛད་པ་འདི་གསུངས་ད། ད་དེ་དཔེ་འདི་བཀོད་ཡ་གི་རྒྱུ་མཚན་ཞེ་དྲག་ཡོད་རེད། ད་ང་ཚོ་ནང་པ་གཅིག་གི་ངོས་ནས་མིག་དཔེ་ལྟ་ས་ཡོད་ན་མེད་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་ད། རེད་བ། ད་ངའི་སྐྱེ་བ་སྔ་མ་དེ་ཨའུ་ཙི་ཅིག་བྱུང་ཤག་ཐབས་སྡུག་རང་བྱུང་མི་འདུག་མི་ཚེ་འདི་ནང་ལ་ཡ། ནང་པ་སངས་རྒྱས་པའི་ཆོས་ནང་ལ་ཡ་ཞུགས། ཆོས་ལ་ཐོས་བསམ་སྒོམ་གསུམ་ཅི་ཐུབ་བྱས། ད་ལྟ་དཔེ་བདག་ཅག་གི་སྟོན་པ་ཟེར་དུས་སེམས་ནང་ལ་གཞན་དང་མི་འདྲ་བ་ཅིག་ཤར་གྱི་འདུག་ད། སྐད་ཆ་དྲང་པོ་བཤད་ན་ཡི་དམ་སྒོམ་ཡ་ལས་བསྟོད་པ་སྒོམ་ཡ་དེ་ང་ལ་ལས་སླ་འདྲ་ཅིག་འདུག་ད། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཟེར་དུས་ཞེ་པོ་ཅིག་སླེབས་ཡ་འདུག་སེམས་ནང་ལ། ཁྱད་མཚར་ག་འདྲ་རེ་ཅིག་ཡིན་ནམ། དེ་བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་ནང་པ་ཞིག་གི་ངོས་ནས་སྐྱབས་ཟེར་ན་ཡང་མགོན་ཟེར་ན་ཡང་དཔུང་གཉེན་ཟེར་ན་ཡང་སྟོན་པ་ཟེར་ན་ཡང་འོ་ད་ཅིག་གི་གཙོ་བོ་དེ་རྣམ་འདྲེན་ཤཱཀྱ་ཐུབ་པའི་བསྟན་པ་དེའི་དབང་དུ་བཏང་ན་བདག་ཅག་གི་སྟོན་པ་ཡིན་པ་རེད། དེ་འདྲ་ཡིན་དུས། བདག་ཅག་གི་སྟོན་པ་ཞུ་མཁན་དེ་ལ་ཡང་དཔེ་བལྟས་ནས། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཀྱིས། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉམས་ལེན་བྱས་པ་ལ་བརྟེན་ནས་ཕན་ཐོགས་ག་རེ་ག་རེ་བྱུང་འདུག་བ། འདི་གས་དེ་ཚང་མ་བསམ་ཞིབ་བྱས། ཨ་ནི་གཞི་ནས། དངོས་གནས་གཞན་གཅེས་འཛིན་བྱས་ན་བདེ་བ་ཡོང་གི་རེད་ཟེར་ཡ་དེ་ཨ་ནི་ཧ་གོ་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། བྱུང་ན་ད་ང་རང་ཚོ་བདག་ཅག་གི་སྟོན་པ་བདག་ཅག་གི་སྟོན་པའི་གི་ཨ་ནི་རྣམ་ཐར་དེ་ཚོ་གྲས་དེ་གཅིག་གི་ཐབས་མཁས་ཐུགས་རྗེ་མ་ལ་ཡོད་པའི་རྣམ་ཐར། མདོ་སྡེ་ལས་བརྒྱ་པ་ལ་སོགས་ལ་ཡོད་པའི་རྣམ་ཐར། འོ་ད་འདི་ཚོ་གྲས་དེ་ཆ་ཚང་མ་གཅིག་གི་ཐོས་བསམ་འདྲ་བོ་གཅིག་གི་རྒྱུས་ཡོད་འདྲ་བོ་དེ་བྱུང་བ་ཡིན་ན། དེ་ཚོའི་ནང་ལ་གཞན་གཅེས་འཛིན་ལ་བརྟེན་ནས་ཨ་ནི་གཅིག་གི་བདེ་སྐྱིད་ཡོང་བའི་གི་དཔེ་མཚོན་དཔེ་མང་པོ་འདུག་བ། ངེད་ཀྱི་བློ་སྦྱོང་སྐབས་ལ་ཡང་བདག་ཅག་གི་སྟོན་པའི་གི་རྣམ་ཐར་ཅུང་ཟད་ཅིག་རྣམ་པ་ཚོ་ལ་ཡང་ཞུས་ཡིན་པ། རེད་བ། རྒྱ་མཚོ་གཅིག་གི། ཚོང་དཔོན་གྱི་སྤུ་གུ་གཅིག་ལ་སྐྱེས། གཞུག་གུ། སོ་སོའི་ཡབ་དེ་རྒྱ་མཚོ་གི་ཚོང་དཔོན་ཡིན་པ་ཅིག་ཨ་ནི་ཧ་གོ་ནས་ཨ་མ་ལ་ཡ་ཚོང་ཁང་ཅིག་རྒྱ་མཚོ་ལ་ཡ་ཨ་ནི་འདི་བྱེད་ག་འགྲོ་གི་ཡིན་ཟེར་ནས་གསུངས་ནས་ཨ་ནི་དེ་གི་ལོ་རྒྱུས་ཅིག་འདུག་བ། འོ་དེ་ནང་ལ་གཉིས་ཀ་བསྟན་འདུག་བ། ཨ་མའི་གི་མགོ་ལ་ཡ་རྡུང་རྒྱག་གཞུས་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཡང་དེ་ནང་ལ་ཡོད་རེད། ཡང་། གཞན་གཅེས་འཛིན་གྱི་ཐོག་ནས་སེམས་ཅན་གཞན་ལ་སྙིང་རྗེ་ཆེན་པོ་ཤུགས་དྲག་པོ་ཅིག་སྐྱེ་ཡོང་དུས། ཨ་ནི་ཅིག་གི། དམྱལ་བའི་སྡུག་བསྔལ་ལས་ལམ་སང་ཐར་པ་དེ་ཡང་དེ་ནང་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་ཟེར་མཁན་འདི་གི་ཕན་ཡོན་དཔེ་མཚོན་ཆུང་ཆུང་བདག་ཅག་གི་སྟོན་པའི་རྣམ་ཐར་ཆ་ཤས་གཅིག་ལ་འདི་ཡོད་རེད། ད་རྣམ་ཐར་མང་པོ་མཇལ་ན་ཞེ་པོ་ཅིག་ཡོང་ཡ་ཡོད་རེད་ད། ད་དེ་ནས་ཡག་ཤོས་དེ་ག་རེ་རེད་ལབ་ན་ཐབས་མཁས་ཐུགས་རྗེ་མ་དེ་མཛད་པ་12་ང་ཚོ་ཡོངས་གྲགས་རེད་བ། དེ་ཡིན་དུས་བུདྡྷ་སི་རི་ལ་ཟེར་དེའི་ལྟད་མོ་དེ་ང་ཚོ་དེང་སང་ལྟ་ཡ་འདུག་བ། ད་བདག་ཅག་གི་སྟོན་པའི་གི་བུདྡྷ་སི་རི་ལ་ཟེར་གྱི་ལྟད་མོ་དེ་བལྟས་ན། ཨ་ནི་བདག་ཅག་གི་སྟོན་པ་རང་ཉིད་སྐུ་ཆུང་ངུའི་དུས་ནས་ཨ་ནི་སྤུ་གུ་སེམས་བཟང་ག་འདྲ་ཞིག་འདུག་བ། རང་གི་ཕ་མ་ལ་སོགས་པ་གལ་ཆེན་པོ་ག་ཚོད་ཅིག་བརྩི་གི་འདུག་བ། ཕ་མ་མ་གོ་སྤུན་མཆེད་གྲོགས་གྲོགས་མཆེད་ལ་ག་ཚོད་བརྩི་གི་འདུག་བ། ཐ་ན་ཡན་པའི་དུད་འགྲོ་དེ་ཚོ་ལ་ག་ཚོད་བརྩི་གི་འདུག་བ། ཚང་མ་འདི་ནང་ལ་འདུག་བ། དེ་ཚོ་ཚང་མ་གཞན་གཅེས་འཛིན་རེད་བ། དེ་ནས་རྒྱལ་པོ་ག་རེ་གཅིག་གིས་གཅིག་གི་ལུང་པ་ལ་ཨ་ནི་གཅིག་གིས་མཆོད་སྦྱིན་གྱི་ཆེད་དུ་མ་ཧེ་དེ་ཚོ་ཁྲིད་བྱས་འགྲོ་བའི་སྐབས་ལ་ཨ་ནི་བདག་ཅག་སྟོན་པ་དེ་དུས་དགེ་སློང་གི་རྣམ་པར་བྱས་ནས་དཀའ་ཐུབ་སྤྱད་ནས་ད་ཕེབས་བསྡད་པའི་སྐབས་རེད། རྦད་ཁོ་རང་མ་ཧེ་འཚོ་ས་ཁོ་རང་གི་མདུན་དེ་བཞུགས་ནས་བཏང་གི་མི་འདུག་ཨ། ཨ་ནི། གཞུག་གུ་འདི་ག་ཟེར་དགོས་རེད། ག་རེ་བྱས་ནས་འདི་བྱེད་ཀྱི་ཡོད་པ་ཟེར་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་ མ་ཧེ་བསད་ན་འགྲིག་མ་རེད། གལ་ཏེ་ཁྱེད་ཚོ་བསད་དགོས་ན་ང་བསད་ཤོག་ཟེར། ལབ་དུས་མ་ཧེ་གི་སྲོག་ལས་སྲོག་གི་སྲོག་གལ་ཆེ་བར་ལྟ་ནས་དེའི་ཆེད་དུ་རང་གི་སྲོག་ཡང་བཏང་ཡག་ཅིག་གི་དེ་འདྲ་ཅིག་བློ་ཕེབས་འདུག་དེ་འདྲའི་གི་གཞན་གཅེས་འཛིན་གྱི་བསམ་བློ་ཅིག་ཁོང་ལ་ཡོད་པ་འདི་གིས་མ་ཧེ་ག་ཚོད་ཀྱི་སྲོག་བསྐྱབས་སོང་ད། བསྐྱབས་སོང་ཨ། ད་དེ་དཔེ་མཚོན་གཅིག་རེད་ད། རེད་བ། ད་དེ་ནས་རིམ་པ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 ས་བྱས་ནས་སངས་རྒྱས། སངས་རྒྱས་ཡོང་དུས་ཁོ་རང་གཞན་གཅེས་འཛིན་ལ་བརྟེན་ནས་སངས་རྒྱས་པ་ཡོད་དུས་ཁོང་གི་བསམ་ཚད་བྱེད་ཚད་ཚང་མ་གཞན་གཅེས་འཛིན་གྱི་བསམ་སྦྱོར་རེད་བ། བསམ་སྦྱོར། གཞན་གཅེས་འཛིན་གྱི་བསམ་སྦྱོར། དེ་ཡིན་དུས་ཁོང་གིས་ཆོས་རེ་རེ་མ་གསུངས་ཡོང་དུས་ཙམ་པ་སེམས་ཅན་མ་སྨིན་པ་སྨིན་པ་རྣམས་གྲོལ་བར་བྱེད་པ་ག་ཚོད་བྱུང་འདུག་ད། དེ་གའི་ཚང་མ་ག་ནས་བྱུང་རེད་ཟེར་དུས་བདག་ཅག་ཡི་སྟོན་པའི་རྒྱུད་ཀྱི་གཞན་གཅེས་འཛིན་གྱི་བསམ་བློ་དེ་ལ་བརྟེན་བྱུང་མ་རེད་པས། ཨོ་ཡ། རེད་བ། ད་ལྟ་དུས་རབས་21། 2024། ད་རིང་གི་ཏ་རིག་ད་ལྟ་འདྲ་པོ་ལ་ཆ་བཞག་ན་ང་ཚོ་འདིར་འཛོམས་བསྡད་པ་མི་ག་ཚོད་འདུག་ང་ཚོ་འདི་གི་དེ་ལ་ངེད་ཀྱིས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་བཤད་ག་བྱས། ཁྱེད་རང་ཚོས་ཅིག་དགའ་པོ་རེ་བྱེད་ངེས་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཙམ་པ་དད་པ་སྐྱེ་ཡ་དང་དེའི་གསུང་ལ་ཡང་དགའ་བ་སྐྱེ་ཡ་ཅིག་འདུག་བ། ཐ་ན་ཡིན་པའི་འདི་ཡན་ཆད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་གཞན་གཅེས་པར་འཛིན་པ་ལ་བརྟེན་ནས་ཆོས་གསུངས། ཆོས་གསུངས་པ་དེ་ལ་ནི་ངས་ཅིག་སློབ་སྦྱོང་བྱས་ཡ་བྱས་དེའི་སྐོར་དེ་ཁྱེད་རང་ཚོ་ལ་བཤད་ཡོང་དུས་བདེ་སྐྱིད་ཅིག་འདུག་ང་ཚོ་གསུང་ཆོས་རིང་ག་ལ་ཆུ་ཚོད་3། 2་དང་ཕྱེད་ཀ་3་ཅིག་བསྡད་ཀྱི་རེད་དེ་སྐྱིད་པོ་ཞེ་པོ་ཅིག་གང་བསྡད་ཀྱི་འདུག་དེ་བདེ་སྐྱིད་དེ་ག་ནས་བྱུང་རེད། ཨ་ནི་ཆོས་བཤད་པ་དང་ཉན་པ་རེད་བ། ཆོས་བཤད་པ་དང་ཉན་པ་དེ་ག་འདྲས་བྱུང་རེད། བདག་ཅག་གི་སྟོན་པས་ཀྱི་ཆོས་གསུངས་ནས་རེད་བ། བདག་ཅག་གི་སྟོན་པས་ཆོས་གསུང་ཡས་དེ་ག་འདྲས་བྱུང་རེད། བདག་ཅག་གི་སྟོན་པས་ཀྱི་ང་རང་ཚོ་ལ་དམིགས་པའི་གཞན་གཅེས་འཛིན་གྱི་དེ་རེད་བ། རེད་མ་རེད། བྱས་ཙང་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར་དུས་གཞན་གཅེས་འཛིན་གྱི་ཐུགས་རྗེ་ཆེན་པོའི་གི་གཞན་དབང་དུ་གྱུར་ནས་ཆོས་གསུངས་པ་གི་ཐོག་ནས་ད་རིང་ཉིན་མོ་འདི་ལ་ཡིན་ན་ཡང་ང་རང་ཚོ་ལ་བདེ་སྐྱིད་ཅིག་མྱང་ཐུབ་ཀྱི་འདུག་བ། འདུག་བ། འོ་ད་དེ་འདྲ་རེད་ད། གཞན་གཅེས་འཛིན་ཟེར་མཁན་འདི་གི་ཡོན་ཏན། བསམ་བློ་རྒྱ་ཆེན་པོ་བཏང་དགོས་ད། གཞན་གཅེས་འཛིན་གྱི་ཡོན་ཏན་ཟེར་དུས་ཁ་ཐུག་ད་ག་རང་གཞན་གཅེས་འཛིན་གྱི་ཁ་ཐུག་ལས་ཀ་ཅིག་བྱས་ནས་ཕན་ཐོགས་ཡ་འདི་གཅིག་པོ་མ་རེད་ད། གཞན་གཅེས་འཛིན་གྱི་དེ་འདྲའི་གི་ཕན་ཐོགས་ཡོད་རེད་དེ། གཞན་གཅེས་འཛིན་གྱི་ཕན་ཐོགས་དེ་ད་ལྟ་ལོ་སྟོང་ཕྲག་སྟོང་ཕྲག་འགྲོ་ན་ཡང་བསྡད་ཀྱི་ཡོད་རེད། སངས་རྒྱས་ཀྱི་འཕྲིན་ལས། འགྲོ་བ་རིགས་དྲུག་གི་སེམས་ཅན་རེ་རེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་ཆད་དུ་འཇུག་ལ་རོ། དེ་སངས་རྒྱས་ཀྱི་འཕྲིན་ལས་རྒྱུན་མི་ཆད་དུ་འཇུག་པའི་གི་འཕྲིན་ལས་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་འགྲོ་བ། མཁྱེན་སོང་ང་། ཞེ་པོ་རེད་ད། དེ་ཡིན་པ་ཡིན་དུས་གཞན་གཅེས་འཛིན་ཟེར་དུས་ཙམ་པ་རྒྱ་ཆེན་པོ་ཅིག་དགོངས་པ་བཞེས། དེ་ཚོ་ལ་ཡོན་ཏན་གྱི་ཐོག་ནས་ཚོར་བ་གི་ཐོག་ནས་ཉམས་མྱོང་ད་ལྟ་ངས་ཉམས་མྱོང་ཞུས་སོང་ང་། ཐོག་ནས་ཞུས་ན་དངོས་གནས་རེད་བསམ་པ་ཅིག་འོ་འདུག་དགོངས་པ་བཞེས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་ལྟོས་ལས་བྱུང་། མང་དུ་ཞིག་དང་ཅི་བཞུགས། ཐུབ་པ་གཞན་གྱི་དོན་མཛད་པ། བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བས་ཨ་ནི་གཅིག་གིས་སེམས་ཅན་གཞན་གྱི་དོན་མཛད་པའི་མཛད་པ་འཕྲིན་ལས། འཕྲིན་ལས་དེ་ཡང་བས་འཕྲིན་ལས་པས་གཅིག་གིས་ཉི་མའི་འོད་ཟེར་ལྟ་བུའི་ཐོག་ནས་ཨ་ནི་བས་འགྲོ་བ་སེམས་ཅན་ཀུན་ལ་ཁྱབ་པ། དེ་ནི་བས་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་བཞིན་དུ་འཕྲིན་ལས་དེ་ཡང་རྒྱུན་མ་ཆད་པ་རྫོགས་རྒྱུ་མེད་བསྡད་པ་དེ་འདྲས་ཅིག་ཡོང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཀྱི་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། འཕྲིན་ལས་དེའི་འོག་ནས་འགྲོ་བ་སེམས་ཅན་མང་པོའི་ལུས་སེམས་ཀྱི་སྡུག་བསྔལ་བྲལ། འགྲོ་བ་སེམས་ཅན་མང་པོ་ལ་ལུས་སེམས་ཀྱི་བདེ་སྐྱིད་སྦྱིན། འགྲོ་བ་སེམས་ཅན་མང་པོ་ལ་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་དཔག་མེད་བྱུང་། དེ་ཚང་མ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་མཚོན། བདག་ཅག་སྟོན་པའི་ཐུགས་རྒྱུད་ཀྱི་གཞན་གཅེས་འཛིན་གཅིག་གིས་དེ་འདྲའི་འདྲ་པོ་གཅིག་གིས་ཨ་ནི་བདེ་སྐྱིད་ཡོང་བསྡད་ཀྱི་འདུག་བ། ཡང་བདག་ཅག་གི་སྟོན་པ་ཁོ་རང་ཡང་དོན་གཉིས་མཐར་ཕྱིན་པའི་སྐྱེས་མཆོག་ཆགས་ཡ་དེ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་རེད་བ། ད་དེ་ཟེར་དུས་སངས་རྒྱས་ཡ་དེ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཡ་ལ་རག་ལས། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཡ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་རག་ལས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་སྙིང་རྗེ་ཆེན་པོ་ལ་རག་ལས་པ་ཡིན་དུས་སྙིང་རྗེ་ཆེན་པོ་དེ་གཞན་གཅེས་འཛིན་རེད་བ། དེ་ཡིན་ཙང་གཞན་གཅེས་འཛིན་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སངས་རྒྱས་སོང་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་དཔེ་ཁོ་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བདེ་བ་མཐར་ཕྱིན་པ་ཐོབ་ཡ་དེ་ཡང་གཞན་གཅེས་འཛིན་རེད་འདུག་ལ། ཁོ་རང་གི་ངོས་ནས་ཆོས་གསུངས་ནས་སེམས་ཅན་མང་པོ་ལ་གནས་སྐབས་དང་མཐར་ཐུག་སྐབས་སུ་བདེ་སྐྱིད་སྤྲད་པ་འདི་ཡང་གཞན་གཅེས་འཛིན་རེད་མི་འདུག་བས། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་གཞན་གཅེས་འཛིན་གྱི་ཡོན་ཏན་བསམ་མི་ཁྱབ་པ་རེད། ད་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་པ་ཡིན་ན། འཕགས་པ་སྤྱན་རས་གཟིགས་ཞུ་མཁན་དེ། ཡིན་རྒྱུ་རང་དེ་ངེས་པ་དོན་ལ་སངས་རྒྱས་ཐམས་ཅད་ཀྱི་དེ་ནི་ཐུགས་སྙིང་རྗེ་ཆེན་པོའི་སྤྲུལ་པ་ཡིན་པ་རེད། ངེས་པ་དོན་ལ་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་ཐུགས་སྙིང་རྗེ་ཆེན་པོ་ད་ག་རང་ངེས་དོན་གྱི་སྤྱན་རས་གཟིགས། དེ་ཉིད་ལྷ་སྐུའི་རྣམ་པ་ལ་ཤར་བ་དེ་དྲང་དོན་གྱི་སྤྱན་རས་གཟིགས། ད་དྲང་དོན་གྱི་སྤྱན་རས་གཟིགས་དེ་གི་སྤྲུལ་པའི་སྤྲུལ་པ་ཇི་སྙེད་པ་ཅིག་ཡོད་རེད། ད་དེ་འདྲའི་གི་སྤྱན་རས་གཟིགས་དེ་སྤྱིར་སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་ཡིན་པ་གཅིག་ལ། ཡང་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ག་འདྲ་རེ་ཞིག་ཆགས་ཡིན་ན་བསམ་གྱིས་མི་ཁྱབ་པའི་གནས་ཚུལ་རེད་བ། ད་དེ་འདྲ་ཅིག་གི་ཐོག་ནས་བདག་ཅག་གི་སྟོན་པ་ལ་ཡང་ཁྱེད་རང་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཕེབས་རོགས་བྱེད་ཟེར་ནས་བདག་ཅག་གི་སྟོན་པ་ལ་གསོལ་བ་བཏབ་དུས། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་ལྗོངས་ལ་ནང་པ་སངས་རྒྱས་པའི་ཆོས་དར་གྱི་རེད། ཡིན་པ་ཡིན་ན་ཡང་ང་དངོས་སུ་འགྲོ་དགོས་ཡ་མི་འདུག་བོད་གངས་ཅན་པ་འདི་གས་འདི་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་འདུལ་བར་འགྱུར་བ་ཡིན་ཟེར་ནས་ཨ་ནི་ལུང་བསྟན། ཐུགས་སྨོན་རྒྱ་ཆེན་མཛད། བདག་ཅག་གི་སྟོན་པ་ཁོང་རང་དངོས་སུ་བོད་ལ་མ་ཕེབས་ན་ཡང་སྤྱན་རས་གཟིགས་བོད་ལ་བཞུགས་པ་འདི་གིས་གོ་ཆོད་པ་ཅིག་གི་ཐོག་ནས་དེ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་སྨོན་ལམ་སྐྱོན་པ་རེད་བ། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་པ་འདི་གས་ཐམས་ཅད་ང་དེ་དག་གི་མ་ལྟ་བུར་གྱུར་ཞིག་ཟེར་ནས་སྨོན་ལམ་བསྐྱོན། ད་དེ་འདྲའི་གི་ཐོག་ནས་སྤྱན་རས་གཟིགས་དང་བོད་པ་གཉིས་བར་དུ་ལ་མ་དང་བུ་ཡི་འབྲེལ་བ་ཆགས། དེ་འདྲའི་ཅིག་གི་ཐོག་ནས། སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་བོད་པའི་མི་ལ་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་དེ་ཅིག་སྐྱེས་ནས་བྱ་བ་ཅིག་སྒྲུབ་ཡོང་དུས་སྤྲུལ་པ་སྟོན་དང་མ་སྟོན་སྟོན་རེད་བ་ད། འདི་ག་རེ་ཟེར་དགོས་རེད་པས། ཅིག་གི་སྲོང་བཙན་སྒམ་པོའི་གི་གསུང་འབུམ་མ་ཎི་བཀའ་འབུམ་ནང་ལ་འདུག་བ། ད་སྤྲུལ་པ་འདི་གས་དེ་བསྟན་ནས་ད་ད་ལྟ་སྐུ་ཕྲེང་14་པ་ཁོང་ཕེབས་པ་རེད་བ་ད། ང་རང་ཚོ་མི་ཡིན་ཙང་ང་རང་ཚོ་གི་མཇལ་ཐུབ་ཡས་ཅིག་མིའི་སྤྱི་ཚོགས་ནང་ཕེབས་ནས་མིའི་བྱ་བ་འདྲ་མི་འདྲ་ཅིག་གནང་དགོས་ཡིན་ཙང་མིའི་རྣམ་པ་ལ་མ་ཕེབས་ན་མཇལ་གྱི་ཡས་མ་རེད། བྱ་བ་འདི་གས་སྒྲུབ་ཐུབ་ཡས་མ་རེད། དེ་ཡིན་ཙང་ང་རང་ཚོ་གི་སྐལ་བ་དང་འཚམས་པ་མིའི་རྣམ་པ་ཁོ་རང་ཕེབས་པ་རེད་བ། ད་མིའི་རྣམ་པ་ཁོ་རང་ཕེབས་ནས་སྐུ་འཁྲུངས་པ་ནས་བཟུང་སྟེ་ད་ལྟ་དགུང་ལོ་90་ཡས་མས་ཕེབས་འགྲོ་བྱེད་པའི་བར་དུ། བོད་པའི་མིའི་ཆེད་དུ་དཀའ་ལས་ག་ཚོད་བསྐྱོན་པ་ཡོད་ད། དགོངས་པ་ག་ཚོད་བཞེས་ཡོད་རེད། དུས་ཚོད་ག་ཚོད་བཏང་ཡོད་རེད། ཕྱག་ལས་ག་ཚོད་མཛད་ཡོད་རེད། སྐུལ་མ་ག་ཚོད་བཏང་ཡོད་རེད། བླང་དོར་ལམ་སྟོན་བཀའ་སློབ་ག་ཚོད་གནང་ཡོད་རེད། ཆོས་ག་ཚོད་གསུངས་ཡོད་རེད། དབང་ག་ཚོད་བསྐུར་ཡོད་རེད། དུས་འཁོར་དབང་ཆེན་གཅིག་པོ་30་སོ་གྲངས་བསྐུར་ཡོད་རེད། ད་ད་ག་འདྲ་བོ་གཅིག་གིས་གསུངས་འདུག་ཨ། དེ་ཚོ་ག་འདྲ་བྱུང་རེད་ཨ་ནི། བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ང་རང་ཚོ་ལ་གཅེས་པར་འཛིན་པའི་གཅེས་འཛིན་དེ། གཞན་གཅེས་པར་འཛིན་པའི་གཅེས་འཛིན་འདི་གི་ཐུགས་རྗེ་གི་ཐོག་ནས། འཕྲིན་ལས་རྒྱུན་མི་ཆད་དུ་བྱུང་རུང་ད་ལྟ་བར་དུ། ད་དུང་གྲོངས་ཁ་ལྷ་མོ་ལ་ཡིན་ན་ཡང་། བོད་པའི་གི་གནས་སྟངས་འདི་འདྲའི་ཅིག་གི་སྐབས་ལ་ང་གྲོངས་ཐུབ་ས་མ་རེད་གསུང་གི་འདུག་བ། བྱས་ཙང་ཀ་ད་ལྟ་དགུང་ལོ་བགྲེས་པོ་ཕེབས་ནས་ཐུན་མོང་གདུལ་བྱའི་སྣང་ངོ་ལ་ཞབས་པད་སྨྱུང་གནས་ཀྱི་ཚུལ་མཛད་ཀྱི་མཛད་ཀྱི་ལ། ཡར་བཞེངས་དུས་ཙམ་པ་སྐུ་ལས། མར་བཞུགས་དུས་སྐུ་ལས། ཕར་ཕེབས་དུས་ཕྱག་གཉིས་འཇུ་དགོས་ཡ་དེ་འདྲའི་ཞིག་གི་གནས་སྟངས་ཆགས་ནས་བྱུང་ན་ད། མགྱོགས་པོ་མགྱོགས་པོ་མྱ་ངན་ལས་འདས་པའི་མཛད་པ་མཛད་ན་དཀའ་ངལ་ཆུང་གི་རེད་བ། ཐུན་མོང་གདུལ་བྱའི་སྣང་ངོ་ཐོག་ནས་བཤད་ན། ཨེ་ནས་དེ་ལྟར་མི་མཛད་པ། འོ་ད་རྒྱུན་ནས་དགུང་ལོ་113་ང་ཚོས་རེ་བ་རྒྱག་གི་ཡོད་རེད་དེ། ད་ཁོང་གི་ཞལ་ནས་ད་90་དེ་འདྲའི་ཅིག་རྟག་པར་གསུངས་བསྡད་ཀྱི་འདུག་བ། ཨ་ནི་འཁོར་ལོ་ང་རང་ཚོ་དེ་འཁོར་ལོ་འདུག་བྱས་ནས་དེ་འདྲའི་སྒང་ལ་ཡང་འགྲོ་དགོས་བྱུང་ན་ཡང་ང་འགྲོ་བྱས། གང་ལྟར། གཟུགས་པོའི་ཆ་ཤས་གཞན་ག་རེ་བྱས་ནས་ཁྱད་མི་འདུག་ཡིན་ནའི་ངའི་སེམས་འདི་ད་ལྟ་ནང་བཞིན་བསྡད་ཐུབ་པ་ཅིག་དང་མགྲིན་པ་འདི་ཨ་ནི་ཅིག་གིས་ཡག་པོ་བྱས་ནས་བསྡད་ཐུབ་ན། འོ་ད་དེ་སྒང་ལ་འགྲོ་དགོས་ཡོད་ནའི་འགྲོ་བྱས་ངས་ཨ་ནི་བོད་མི་ཚོ་ལ་ལམ་སྟོན་བཀའ་སློབ་གནང་གི་ཡིན་གསུང་གི་འདུག་ཞི་བ་མ་རེད་པ་འདི། ད་ དེ་ག་འདྲ་བྱུང་རེད་ཨ་ནི། ཨ་ལ་ཅི་རེད། བྱས་ཙང་ཀ་སྤྱིར་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་པའི་གཅེས་འཛིན། ཡང་སྒོས་བོད་ཁ་བ་གངས་ཅན་པ་བོད་མི་ཚོ་ལ་གཅེས་པར་འཛིན་པའི་གཅེས་འཛིན་དེ་ཡང་དཔེ་བདག་ཅག་གི་སྟོན་པའི་དྲུང་དུ་འཕགས་པ་སྤྱན་རས་གཟིགས་ཀྱིས་དམ་བཅའ་བྱས་ནས་བཟུང་སྟེ་ད་ལྟ་བར་དུ་འདུག་སེ་ཕེབས་བསྡད་ཡོད་རེད་པ། ད་ད་དུང་སྐྱེ་བ་མཇུག་མའི་མཇུག་མ་མཇུག་མ་སྐྱེ་བ་ག་ཚོད་བཞེས་ཀྱི་ཡོད་འགྲོ། རེད་བ། བྱས་ཙང་འདི་ཡིན་དུས། བདག་བླ་མ་སྤྱན་རས་གཟིགས་ཀྱི་སྐྱབས་འོག་ལ་རང་ཉིད་ཚུད་ནས་ད་ལྟ་བར་དུ་དེ་ནི་བས་ཆོས་དང་ཟང་ཟིང་གཉིས་ཀྱི་ཐོག་ནས་ཨ་ནི་ཐུགས་བརྩེ་བའི་ལྕགས་ཀྱུས་བཟུང་ནས་བདེ་སྐྱིད་དཔག་ཏུ་མེད་པ་ཅིག་ང་ཚོའི་མི་ཚེ་ནང་ལ་མྱངས་ཐུབ་པ་བྱུང་བ་རེད། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་བླ་མ་ལ་བརྟེན་ནས་བདེ་སྐྱིད་ཞེ་པོ་དེ་འདྲའི་ང་ཐོབ་མྱོང་ཡོད། འོ་ད་འདི་ཚོ་ཚང་མ། འདི་ཚོ་བདེ་བ་འདི་ཚོ་ག་ནས་བྱུང་འདུག་བལྟས་དུས། བླ་མས་རང་ལ་གཅེས་པར་འཛིན་པའི་གཅེས་འཛིན་རེད་བ། འདི་གཞན་གཅེས་འཛིན་རེད་བ། བྱས་ཙང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་འདུག་བྱས་ཙང་གཞན་གཅེས་འཛིན་ལ་བརྟེན་ནས་བདེ་སྐྱིད་ཡོང་གི་རེད་ཟེར་ཏེ་རང་གི་ཉམས་མྱོང་ལ་དཔག་ཨ་ནི་རང་གི་ཉམས་མྱོང་ལ་དཔག་ནས་ར་འཕྲོད་ཡག་གི་གནས་ཚུལ་འདུག་བ། ཨ་ད་དེ་འདྲའི་བྱས་ནས་མར་དགོངས་པ་བཞེས་ཡོང་དུས། དངོས་གནས་དྲང་གནས། ཐུབ་པ་གཞན་གྱི་དོན་མཛད་པ་ཟེར་ཡ་དང་སྤྱན་རས་གཟིགས་ཀྱིས་ཨ་ནི་ཅིག་གཞན་གྱི་དོན་མཛད་པ་ཟེར་དེ་ཚོ་མར་བསམ་བློ་བཏང་ནས་ཨ་ནི་གཞི་ནས་མི་གཅིག་གི་རྒྱུད་ལ་གང་ཟག་གཅིག་གི་རྒྱུད་ལ་ཡང་གཞན་གཅེས་འཛིན་ཡོད་ན་འདི་ག་འདྲ་བོ་ཡོང་གི་འདུག་ན། གལ་ཏེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དཔེར་ན་ཨ་ལས་གོ་བདེ་པོ། ནང་མི་གཅིག་གི་ནང་ལ་མི་ལྔ་ཡོད་ན་མི་ལྔ་གི་རྒྱུད་ལ་གཞན་གཅེས་འཛིན་ཡོད་ན་ད་ག་རེ་ཆགས་ཀྱི་ཡོད་འགྲོ། དེ་ནང་མི་དེ་གི་ནང་ལ་བདེ་སྐྱིད་ཀྱི་ཉི་མ་ཤར་བ་ཐག་ཆོད་རེད་ད། རེད་བ། ད་ནང་མི་དེ་མི་ལྔ་གང་དེ་ལ་རང་གཅེས་འཛིན་རྐྱང་གིས་སྐྱེས་ཡོད་ན་དེ་ནི་ནང་མི་དེ་ནང་ལ་དཔེ་སྡུག་བསྔལ་གྱི་མུན་པ་མུན་ནག་ཆགས་པ་ཐག་ཆོད་རེད་ད། འཁྲུག་པ་རྐྱང་མ་ཚ་བསྡད་ཀྱི་རེད་ད་དེ་ནང་ལ། ད་གཞན་གཅེས་འཛིན་རྐྱང་རྐྱང་ཅིག་ཡོད་པ་ཡིན་ན་དེ་ནང་ལ་དཔེ་ཐུག་ཁོ་རང་ག་དུས་ཡིན་ན་འཛུམ་ཤིག་ཤིག་གཅིག་ཕན་གཅིག་གྲོགས། གནས་སྐབས་དང་མཐར་ཐུག་ཀུན་ལ་ཕན་པ་སྒྲུབ་ནས་བསྡད་བསྡད་ཀྱི་རེད་ད། ཧ་ལས་པ་རེད་བ་ད། ད་འདི་འདྲའི་དེ་ག་ལེ་ག་ལེ་སྤྱི་ཚོགས། དེ་འདྲའི་དེ་ག་ལེ་ག་ལེ་འཛམ་བུ་གླིང་། དེ་འདྲའི་དེ་ག་ལེ་ག་ལེ་འཇིག་རྟེན་གྱི་ཁམས་ནང་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཞན་གཅེས་འཛིན་ཅིག་སླེབས་རོགས་བྱས་ན། ཨོ་ལས་ཉོན་གྱི་དབང་གིས་སྡུག་བསྔལ་ཅིག་མྱོང་དགོས་ན་ཡང་སེམས་ལ་གཞན་དང་མི་འདྲ་བའི་གི་སྐྱིད་སྣང་ཅིག་བསྡད་ཀྱི་རེད་བ། དཔེར་ན་ལས་ཉོན་གྱི་དབང་གིས་ཚང་མ་ཨ་རག་དང་ཨུ་རུ་སུ་ན་ཚ་ན་ན་ཡང་བསམ་བློ་ལ་གཞན་གཅེས་འཛིན་གྱི་ཐོག་ནས་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་བསྡད་ཡིན་ན་སེམས་དེ་སྐྱིད་ཐག་ཆོད་བསྡད་ཀྱི་རེད་བ། ད་ག་ནས་ད་འདུག་ཡིན་ནའི་ཁོ་ང་ལ་དཔེ་བྱམས་པོ་བྱེད་ཀྱི་འདུག་ད་དེས་ང་ལ་ང་བརྩེ་བ་བྱེད་ཀྱི་འདུག་སོགས་ག་འདྲ་སྐྱིད་པོ་ཡོད་རེད། ལས་ཉོན་གྱི་གཞན་དབང་ཅན་གྱི་སྡུག་བསྔལ་གྱིས་ཅིག་ན་རྒྱུ་ཚ་རྒྱུ་མང་པོ་བྱས། དེའི་སྒང་ལ་གཞན་གཅེས་འཛིན་མེད་རང་གཅེས་འཛིན། བདག་འཛིན་དང་རང་གཅེས་འཛིན་གཉིས་ཁྱོད་འདི་བྱེད་ཨ་འདི་བྱེད་ཨ་ལབ་ནས་དཔེ་བསམ་བློ་སྡུག་ག་རྐྱང་རྐྱང་ལས་ཀ་སྡུག་ག་རྐྱང་རྐྱང་བྱེད་ཡོང་དུས་ལུས་ལ་བདེ་བ་མེད་སེམས་ལ་བདེ་བ་མེད་སྐད་ཅོར་བརྒྱབ་ནས་དེ་ནས་འགྲོ་བསྡད་ཀྱི་ཡོད་ད། མི་ཚེ་འདི། དེ་འདྲ་ཡིན་ཙང་སྐྱབས་སུ་མཆི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་ཞུ་མཁན་དེ་གས་དེ་གིས་ང་རང་ཚོ་པའི་ཐབས་སྐྱོ་པོ་དེ་འདྲ་ཅིག་ཡོད་རེད་དེ། ཐུགས་བརྩེ་བ་ཆེན་པོའི་སྒོ་ནས་རྗེས་སུ་འཛིན། གཞན་གཅེས་འཛིན་གྱི་ཐོག་ནས་ང་རང་ཚོ་ལ་བརྩེ་བས་རྗེས་སུ་བཟུང་ནས་ད་ལྟ་བར་དུ་དེ་འདྲའི་གནང་བ་དེ་སྐུ་དྲིན་རེ་ཆེ་བསམ་པ་ཅིག་སེམས་ལ་ཉར་ནས། དེ་ནས་ང་རང་ཚོ་ཡིན་ན་ཡང་ད་ཁོང་ཚོའི་ལམ་སྟོན་གཞིར་བཟུང་གིས་གཞན་གཅེས་འཛིན་ཉམས་ལེན་གནང་དགོས་རེད། མཁྱེན་སོང་ང་། གཞན་གཅེས་འཛིན་གྱི་མཚན་གཞི་ཞོག་ལབ་ན་རྡོག་རྡོག་བྱམས་པ་དང་སྙིང་རྗེ་དེ་རེད། དང་པོ་དེ་གཞན་གཅེས་འཛིན་གྱི་མཚན་གཞི་ནང་ལ་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་གཅིག་གཞན་གཅེས་པར་འཛིན་པའི་ཐོག་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་ཡང་གཞན་གཅེས་འཛིན། གཞན་ལ་གཅེས་པར་འཛིན་པའི་སྒོ་ནས་གཞན་ལ་ཡང་ཨ་ནི་སྡུག་བསྔལ་སེལ་བར་བྱེད་ཀྱི་ཡིན་བསམ་པའི་སྙིང་རྗེ། བདེ་སྐྱིད་སྤྲད་པར་བྱེད་ཀྱི་ཡིན་བསམ་པའི་བྱམས་པ། དེ་གཉིས་དེ་ཡང་གཞན་གཅེས་འཛིན་ཡིན་པ་རེད། བྱས་ཙང་གཞན་གཅེས་འཛིན་དེ་གི་ཆ་ཤས་ལ་གསུམ་འདུག་བ། རེད་སོང་བ། ད་དེ་བདག་པོ་རྒྱག་དགོས་རེད་ད། དངོས་གནས་ངས་ད་ག་སེ་ལབ་ཀྱི་མེད་ད། ང་རང་གིས་གང་ཐུབ་བྱེད་ཀྱི་ཡོད་ད། དྲང་པོ་ཞུས་པ་ཡིན་ན་ད་འདི་འདྲ་ལབ་བསྡད་ན་ཆོ་ག་ཡོད་མ་རེད་བ། ད་ལྟ་བར་དུ་ད་ཁོ་རང་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་གྱི་རྩ་བ་ལ་བཞག་ནས་དེ་ནི་ཅིག་བྱེད་བསྡད་ར་བྱེད་ཀྱི་ཡོད་སྐད་ཆ་རེད། ད་འདིའི་སྒང་ལ་ཡང་སྟབས་དྲགས་ནས་ཅིག་ལམ་རིམ་འདི་ཚོ་དང་གསང་སྔགས་ཀྱི་ཆོས་ཀྱི་ཐོག་ནས་བླ་མའི་རྣལ་འབྱོར་ལམ་གྱི་སྲོག་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། ལམ་གྱི་སྲོག་དམ་པ་བླ་མའི་རྣལ་འབྱོར་ཟེར་ཅིག་ཧ་གོ་བ་ཡིན་ཙང་། བླ་མའི་རྣལ་འབྱོར་འདི་དང་བྱང་ཆུབ་ཀྱི་སེམས་གཉིས་དེ་སྙིང་གི་དཀྱིལ་དེ་ལ་བཞག་ནས་ཤུགས་ཅིག་རྒྱག་བསྡད་ཀྱི་ཡོད་པའི་སྐད་ཆ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་འདི་དགོངས་པ་ཡག་པོ་བཞེས། གཞན་གཅེས་འཛིན་ཟེར་དེ་ཧ་ལས་པ་རེད་ཤག་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་བདེ་ལས་བྱུང་། མང་དུ་ཤེས་དང་རྗེས་འཇུག་གི། ཐུབ་པ་གཞན་གྱི་དོན་མཛད་པ། ཞེས་གསུངས་པ་ལྟར་རོ། བྱས། ད་འདི་གཞུག་གུ་དེ་ལ་ བཞི་པ་བདག་གཞན་བརྗེ་བ་ནི་གསུངས། ད་བདག་གཞན་བརྗེ་བ་ཟེར་དེ་ག་རེ་རེད་ཟེར་ན། འདིར་ཐོག་མར་བདག་གཞན་བརྗེ་དགོས་པ་ནི་ཨ་ལེ་དཔེ་ཆ་ནང་ཟེར་ཡ། ཨ་ལེ་ལྟོས་ཤོག་ལྟོས་ཤོག་གཅིག་བརྗེད་ཤག་ཨ་ལེ་ངེད་ལ་འདི་བར་དུ་པེན་སིལ་གྱི་རྟགས་བསྐྱོན་ཨ། 393་ཐིག་ཕྲེང་དང་པོ་ཞེས་གསུངས་པ་ལྟར་རོ་དེ་བཞག་ད་འདི་ཁ་ཐུག་དེ་ལ་ཡ། མགོན་པོ་ཞི་བ་ལྷ་དེ་ཞིབ་པོ་ཅིག་རེད་ཤག་ཁོང་གིས་ཆོས་གསུང་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཞི་ལ་བཞག་ནས་གསུང་གི་འདུག་བ། དེ་ཡིན་པ་ཡིན་ཙང་གཞན་གཅེས་འཛིན་གྱི་ཁ་ཐུག་དེ་ལ། གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པའི་ཁ་ཐུག་དེ་ལ། ཕྱོགས་གཅིག་ནས་གཞན་ལ་གཅེས་པར་འཛིན་དགོས་རེད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། མང་དུ་ཤེས་དང་གཅེས་གྱུར། ཐུབ་པ་གཞན་གྱི་དོན་མཛད་པ་ཅེས་ནས་གསུངས་རེད། དེ་འགྲེལ་བཤད་དེ་བརྒྱབ་ཡོང་དུས་དངོས་གནས་རེད་ཤག་བསམ་པ་ཞིག་སླེབས་ཀྱི་ཡོད་རེད་ད། ད་རེད་ཤག་བསམ་པ་སླེབས་ཀྱི་ཡོད་རེད་དེ། ཡང་པུ་རུ་པུ་རུ་ང་རང་ཚོ་སེམས་དེ་སྡུག་དྲགས། ཨ་ནི་སེམས་ཀྱི་ཟུར་ནས་ཡང་དོགས་པ་ཡང་ཟ་གི་ཡོད་རེད་ད། གཞན་ལ་འདི་འདྲས་གཅེས་པ་ད་བྱེད་དགོས་ཨ་ཡོད་ན་བསམ་པ་འདྲ། རེད་བ། རང་གི་བདེ་སྐྱིད་རང་གིས་སྒྲུབ་ཡས་རེད། གཞན་ལ་བརྟེན་ནས་རང་ལ་བདེ་སྐྱིད་ཡོང་ཡས་མི་འདུག་བྱས་ཙང་དེ་ཡིན་དུས་གཞན་ལ་དེ་འདྲས་ཀྱི་གཅེས་པ་བྱེད་དགོས་ཡས་ཀྱི་རྒྱུ་མཚན་གང་ཨ་ཡོད། རྣམ་རྟོག་གཅིག་སྐྱེ་གི་ཡོད་རེད། ད་ཡང་ནང་པ་གཅིག་པ་གཅིག་ཡིན་ན་ཡང་། ནང་པ་ཡིན་པ་གཅིག་པ་གཅིག་ཡིན་ན་ཡང་། གཞན་ལ་གཅེས་པ་དེ་བྱེད་དགོས་ཨ་ཡོད་ན། ང་ཚོ་ནང་པ་ལ་ཡ་སྐྱབས་དང་མགོན་དཀོན་མཆོག་གསུམ་ཡོད་རེད་བ། དེ་ཙང་སྐྱབས་འགྲོ་དེ་ཡག་པོ་བྱེད། དཀོན་མཆོག་གསུམ་ལ་སྐྱབས་སུ་ཡག་པོ་འགྲོ། དད་པ་གི་ཐོག་ནས་སངས་རྒྱས་ལ་སྐྱབས་སུ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆི། བྱས་ཙང་ཀ་རང་གི་ཟས་གོས་གནས་མལ་ལོངས་སྤྱོད་གང་ཡོད་པ་དེ་དཀོན་མཆོག་མཆོད་པ་ཕུལ། ང་གི་སེམས་ཅན་དེ་ཚོ་གཞན་རང་ལས་གཞན་པའི་སེམས་ཅན་དེ་ཚོ་ལ་ལྟ་སྟངས་དགོས་ཡ་ཨ་ཡོད། ཅེས་འདི་འདྲའི་བསམ་བློ་འཁོར་སྲིད་ཀྱི་ཡོད་རེད། འོ་ད་འདིའི་བསམ་བློ་འདི་གས་དེ་རྩ་མེད་བཟོ་ཡ་གི་ཆེད་དུ། ཨ་ནི་ལམ་རིམ་ནང་ལ་ཡ་རྗེ་རིན་པོ་ཆེ་གིས་གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བཤད་པ་བྱས་ནས་རྒྱུ་མཚན་ཅིག་གསུངས་ཡོད་རེད་ད། དེ་གསུང་དགོས་ཡ་དེ་སྤྱོད་འཇུག་ནང་ལ་གཞན་གཅེས་འཛིན་བྱེད་དགོས་པའི་རྒྱུ་མཚན་དེ་མར་བཀོད་ཡོད་རེད་བ། ས་བཅད་མེད་ན་ཡང་། དེ་ཡིན་ཙང་དེའི་ཨ་ནི་དོགས་པ་ཡར་བསླངས་ནས་དོགས་སློང་གི་ཚུལ་དུ་གསུངས་པས་དེ་གནད་འགག་ཆེན་པོ་ཡིན་པ་རེད་ད། བྱས་ཙང་ལྷག་པར་དུ་ང་ཚོ་སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད། དུས་རབས་24་པ་འདྲ་པོ་དེ་འདྲའི་ནང་ལ་བསམ་བློ་དེ་འདྲ་འཁོར་སྲིད་པ་ཡིན་དུས། གཞན་གཅེས་འཛིན་གྱི་ཕན་ཡོན་བསམ་པ་དང་མཉམ་དུ། ས་བཅད་གཞན། གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་བསམ་པ་ཟེར་ཡ་འདི་ཡང་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། སྒོམ་རྒྱག་དགོས་རེད། ད་གཞན་གཅེས་པར་འཛིན་འོས་པའི་རྒྱུ་མཚན་འགྲེལ་བཤད་རྒྱག་དུས་རྒྱ་ཆེན་པོ་རེད་དེ། རྡོག་རྡོག་བཞི་རེད། རང་གིས་གཞན་ལ་གཅེས་པར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་དུས། རང་ལ་དགོས་པའི་བདེ་སྐྱིད་བཞི་ཀ་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་འདུག་ཟེར་ཁྲིད་འདི་རེད་ད། ཧ་གོ་སོང་ངས། རང་ལ་དགོས་པའི་བདེ་སྐྱིད་བཞི་ཀ་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་འདུག་དེ་ཡིན་ཙང་གཞན་ལ་གཅེས་པར་འཛིན་དགོས་རེད། དཔེར་ན་ཁྱོད་རང་ལ་དགོས་པའི་བ་ཕྱུགས་འོ་མ་དེ། བ་ཕྱུགས་འདི་ལ་བརྟེན་ནས་ཡོང་གི་འདུག་ན། ཁྱེད་རང་བ་ཕྱུགས་དེ་ལ་ཡ་གཅེས་འཛིན་བྱེད་དགོས་མ་རེད་པས། བྱེད་དགོས་རེད་བ། ཁྱེད་རང་གི་ཟ་ཡག་བཏུང་ཡག་གི་འབྲུ་གྲོ་འདི་ཚོ་ཞིང་ཁ་འདི་ལ་བརྟེན་ནས་སྐྱེ་གི་འདུག་ན། ཞིང་ཁ་འདི་རྩ་ཆེན་པོ་ཅིག་བརྩིས་ནས་བདག་པོ་རྒྱག་དགོས་རེད། རྒྱག་དགོས་མ་རེད། རྒྱག་དགོས་རེད། ཚང་མས་ལབ་ཀྱི་རེད་བ། འདི་ཡིན་ན་རང་ལ་དགོས་པའི་བདེ་སྐྱིད་བཞི་དེ་མ་རྒན་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་ཙང་གཞན་ལ་ཡང་གཅེས་པར་འཛིན་དགོས་རེད་ཟེར། ད་འདི་རེད། ཧ་ལས་པ་ཡག་པོ་འདུག་ཨ། ད་རང་ལ་དགོས་པའི་བདེ་སྐྱིད་བཞི་ག་རེ་རེད། ཚེ་འདི་ཡི་བདེ་སྐྱིད་དང་པོ། སྐྱེ་བ་ཕྱི་མའི་བདེ་སྐྱིད་གཉིས་པ། འཁོར་བ་ལས་ཐར་པའི་ཐར་པའི་བདེ་སྐྱིད་གསུམ་པ། སྒྲིབ་པ་གཉིས་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་བླ་ན་མེད་པའི་བདེ་སྐྱིད་བཞི་པ། བདེ་སྐྱིད་བཞི་ཨ་འདུག་ང་ཚོ་ལ་དགོས་ཡག་གི་བདེ་སྐྱིད་དེ་ལ་ག་ཚོད་འདུག་བཞི། ཚེ་འདི་ཡི་བདེ་སྐྱིད། སྐྱེ་བ་ཕྱི་མའི་བདེ་སྐྱིད། ཨ་ནི་ཐར་པའི་བདེ་སྐྱིད། ཨ་ནི་བླ་ན་མེད་པའི་བདེ་སྐྱིད། བདེ་སྐྱིད་བཞི། ཡང་ན་སངས་རྒྱས་ཀྱི་བདེ་སྐྱིད། བདེ་སྐྱིད་བཞི་འདུག་དེ་བདེ་སྐྱིད་བཞི་དེ་ཚང་མ་མ་རྒན་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་རེད་ལབ་ད། ག་འདྲས་ཟེར་ད། ད་བསམ་བློ་གཏོང་ད། དཔེར་ན་ཚེ་འདི་ཡི་བདེ་སྐྱིད་འདྲ་པོ་ཆ་བཞག་ན། ཚེ་འདི་གི་བདེ་སྐྱིད་དེ། ཚེ་ཟེར་དུས་ག་ནས་ག་ཡི་བར་དུ་རེད། སོ་སོ་ཨ་མའི་མངལ་དུ་སྐྱེ་བ་ལེན་པ་ནས་མ་ཤི་བར་དུ་རོ། ཚེ་ལབ་ན། ངའི་མི་ཚེ་ལབ་ཡ་དེ། སོ་སོ་ཨ་མའི་མངལ་དུ་སྐྱེ་བ་ལེན་ནས་མ་ཤི་བར་དུ་ཨ་རེད། ད་ཨ་མའི་མངལ་དུ་སྐྱེ་བ་ལེན་ནས་མ་ཤི་གི་བར་དུ། གཞན་སེམས་ཅན་སུ་གང་ལ་ཡང་ལྟོས་མི་དགོས་པའི་ཐོག་ནས་ང་རང་བདེ་སྐྱིད་ང་རང་གིས་བཟོ་གི་ཡིན་ཟེར་ནས་འཇོན། ཨ་བོ་ང་ཡིན་ཟེར་འཇོན་ཐུབ་ཡ་ཅིག་འདུག་ཨེ། ཨ་ལས་བདེ་སྐྱིད་སྒྲུབ་ཡ་ཕར་བཞག་བདེ་སྐྱིད་དགོས་ཡོད་ཟེར་མཁན་མི་ཁོ་རང་སྐྱེ་བ་ལེན་ཡ་དེ་ཡང་ ཕ་མའི་བཀའ་དྲིན་རེད། ཕ་མ་གཉིས་མེད་པ་ཡིན་ན། ཡང་ན་རྫུས་སྐྱེས་ཡིན་དགོས་རེད། སློབ་དཔོན་རིན་པོ་ཆེ་ལ་སོགས་པ་ལྷ་དང་དེ་ཚོ་ནང་བཞིན་རྟོགས་པ་ཡོད་པ་དང་ཡང་ན་ནུས་པ་ཏོག་ཙམ་ཡོད་ན་འགྲིག་གི་རེད་བ། བྱས་ཙང་ཀ་ཕ་མ་རྒྱུན་ནས་མེད་པའི་ཐོག་ནས་མིའི་སྐྱེ་བ་ལེན་གྱི་ཡིན་ཟེར་ང་རང་ཚོ་འདི་ལ་སྐྱེ་བ་ལེན་ཡ་ཁོ་རང་མི་འདུག་བ། སྐྱེ་བ་དང་པོ་ལེན་དུས་ཁོ་རང་ནས་ཕ་མ་གཉིས་དགོས་འདུག་བ། དེ་ཡིན་དུས་ཕ་མ་གཉིས་དེ་རང་མ་རེད་བ། རང་ལས་གཞན་རེད་བ། བྱས་ཙང་གཞན་ལ་བརྟེན་ནས་སྐྱེ་བ་ལེན་ཚར་སོང་ཨ་ལས་ངེས་ལ། ད་སྐྱེ་བ་ལེན་ནས་འགྲིག་གི་མི་འདུག་བ། ཡང་ཟླ་དགུ་ངོ་བཅུ་ཡང་འཚར་ལོངས་བྱེད་དགོས་རེད་བ། ཨ་ནི་དེ་འདྲའི་འཚར་ལོངས་བྱེད་ཡ་དེ་སོ་སོ་འདི་ནང་ལ་འཛུལ་བྱས་བསྡད་ནས་འཚར་ལོངས་ཐུབ་ཡ་མི་འདུག་བ། ཨ་མས་ཀྱིས་གཅིག་ཟ་དགོས་ཀྱི་འདུག་བཏུང་དགོས་ཀྱི་འདུག་གཅིག་ཐབས་ཤེས་འདྲ་མི་འདྲ་ཅིག་བྱེད་དགོས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་སྤུ་གུ་བས་མ་ཤི་བ། གསོ་སྐྱོང་ཐུབ་པ། ཨ་ནི་ཅིག་ཚེ་རིང་བ་བསྡད་ཡ་གི་འབད་བརྩོན་བསྟེན་དགོས་འདུག་ཡང་ཨ་མས་ཀྱིས་ཟ་ཡ་བཏུང་ཡ་འདི་ཚོ་བྲལ་ཏེ་ཡང་ད་ག་སེ་སླེབས་ཀྱི་མ་རེད་བ། པེ་ཤག་དགོས་རེད་བ། ད་པེ་ཤག་དེ་ག་ནས་ཡོང་གི་རེད་ལབ་དུས་ཨ་མ་རང་གི་དཀའ་ལས་བརྒྱབ་ནས་ཡོང་སྲིད་ཀྱི་རེད། པཱ་ལགས་ཀྱི་དཀའ་ལས་བརྒྱབ་ཡོང་གི་རེད། སྤུན་མཆེད་ཀྱི་ཡོང་སྲིད་ཀྱི་རེད་བ། ཡང་པེ་ཤག་དེ་ཡང་ལས་ཀ་བྱེད་ཡོང་གི་རེད། ལས་ཀ་ག་བ་བྱེད་ག་བྱེད་འགྲོ་གི་རེད། སོ་སོ་ནང་གི་ལས་ཀ་བྱས་ནས་ཡོང་ཡ་མི་འདུག་ལས་ཀ་བྱས་ཏེ་ཡང་གཞན་རྩ་ལ་འགྲོ་དགོས་ཀྱི་འདུག་བ། ཡིག་ཚང་ལས་ཀ་བྱེད་དགོས་ཀྱི་འདུག་སློབ་གྲྭ་ལས་ཀ་བྱེད་དགོས་ཀྱི་འདུག་ཨ་ནི་ཡིག་ཚང་དང་སློབ་གྲྭ་དང་ཅི་བྱེད་འདི་ཚོ་ག་ནས་བྱུང་རེད་དེ། བྱས་ཙང་ཚང་མ་སྐྱེ་བ་ནས་ཟླ་དགུ་ངོ་བཅུ་གི་འཚོ་བ་ཉམས་སུ་མྱོང་ཡས་ཀྱི་ཟས་གོས་གནས་མལ་ཚང་མ་གཞན་ལ་བརྟེན་ནས་བྱུང་བ། ད་དེ་རིང་མ་སྐྱེས་ཚར་བའི་གཞུག་གུ་ལ་ད་དེ་བས་ཀྱང་རེད། རེད་བ། མར་འདུག་སེ་མར་སྐྱེས་ཡོང་དུས་ཙམ་པ། སྨན་ཁང་ནང་ལ་སྐྱེ་གི་ཡིན་ན་ག་བ་སྐྱེ་གི་ཡིན་ན་ཡང་ཕ་མ་སྤུན་མཆེད་གྲོགས་འགྲོ་ཆས་ཨེམ་ཆི་ནར་སི་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་དེ་ནི་བྱིས་པའི་དུས། གཞོན་ནུའི་དུས། དར་མའི་དུས། རྒས་ཤིང་འཁོགས་པའི་དུས། དུས་བཞི་དེ་ག་འདྲས་སུ་འགྲོ་གི་འདུག་བསམ་བློ་བཏང་ལ། དཔེར་ན་ང་འདྲ་བ་ཅིག་ཡིན་ན་བྱིས་པའི་དུས་ཚར་བའི་སྐད་ཆ་རེད། ད་བྱིས་པའི་དུས་ལ་ག་རེ་བྱས་འདུག་བལྟས་ཡོང་དུས་གཞན་སེམས་ཕ་མ་ལ་སོགས་པ་སྤུན་མཆེད་ལ་སོགས་པ་གྲོགས་པོ་ལ་སོགས་པ་སློབ་ཕྲུག་སློབ་གྲོགས་ལ་སོགས་པ། ད་ཆ་ཚང་གཅིག་ལ་བརྟེན་ནས་བྱིས་པའི་དུས་རྫོགས་འདུག་བྱིས་པའི་སྐབས་ཀྱི་རྩེད་མོ་རྩེ་ཡ་ཚང་མ་མི་གཞན་གྱིས་བཟོས་ནས་བྱུང་བ་ཤ་སྟག་རེད་འདུག་བྱིས་པའི་སྐབས་ཀྱི་བདེ་སྐྱིད་ག་འདྲ་ཅིག་ཡོང་ན་ཡང་གཞན་ལ་བརྟེན་ནས་རེད་འདུག་རྩེད་ཐང་ཅིག་ཡིན་ན་ཡང་གཞན་ལ་བརྟེན་ནས་བྱུང་རེད། ད་དེ་ཚོ་ད་ཁྱེད་ཚང་མ་གཞན་རེད། ད་དེ་ནས་གཞོན་ནུ་གི་སྐབས་ལ་བལྟས་དང་གཞོན་ནུའི་དུས་ཚོད་འདི་ལ་ཡང་ཟས་གོས་གནས་མལ་ལོངས་སྤྱོད་ཚང་མ་གཞན་ལ་བརྟེན་ནས་བྱུང་། ད་དེ་ནས་དར་མའི་སྐབས་ལ་ད་དེ་བས་ཀྱང་ད་རྒས་ཤིང་འཁོགས་པའི་སྐབས་ལ་ད་གཞན་ལ་མ་བརྟེན་ན་ཡོང་ཡས་ཁོ་རང་མེད་རེད་བ། དེ་ཡིན་དུས་མི་ཚེ་འགོ་བཙུགས་ནས་ཤི་བའི་གི་བར་དུ་ལ་ཟས་གོས་གནས་མལ་ལོངས་སྤྱོད་གཏམ་ང་རང་ཚོ་དགོས་ཡ་གི་གཙོ་བོ་འདྲ་བོ་དེ་མི་སྤྱི་བཏང་སྤྱི་ཚོགས་ནང་ལ་གསུམ་རེད་བ། གཏམ་སྙན་གྲགས་ཐོབ་གོ་ས་དཔལ་འབྱོར་ལོངས་སྤྱོད། གཏམ་སྙན་གྲགས་ཡང་སེམས་ཅན་གཞན་ལ་བརྟེན་ནས་ཡོང་རེད། སེམས་ཅན་སུ་གང་མེད་ནས་སོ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 ་གཅིག་པུ་བྱས་ནས་ང་སྐད་གྲགས་ཡོད་ད་སུས་ལབ་རེད། སྐད་གྲགས་ཡོང་ཡ་མ་རེད་ཡོད་མ་རེད་བ། གཅིག་གིས་གཅིག་ལ་ལབ་གཅིག་ཨ་འདི་ཡག་པོ་ཞིག་འདུག་གཉིས་འདུག་གསུམ་འདུག་ད་ལབ་ནས་འདི་འདྲ་འདི་འདྲ་འདི་འདྲ་བྱས་སྐད་གྲགས་ཆགས་ཀྱི་འདུག་བ། རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་གཏམ་སྙན་གྲགས་ཡང་སེམས་ཅན་གཞན་ལ་བརྟེན་ནས་བྱུང་རེད། ཐོབ་གོ་ས་ཡང་སེམས་ཅན་གཞན་ལ་བརྟེན་ནས་བྱུང་རེད། གཅིག་གིས་རྒྱུ་ནོར་ལོངས་སྤྱོད་ཡང་སེམས་ཅན་གཞན་ལ་བརྟེན་ནས་བྱུང་རེད། ད་ཐ་ན་ཡིན་པའི་ཐ་མ་དེ་ཤི་ཡོང་དུས་ཡང་། ཤི་བ་དང་ནག་ཐོམ་མེ་མེད་པ་ཆགས་ཅིག་ཡལ་འགྲོ་བའི་བཟོ་འདྲ་བྱུང་ཡང་ཡོད་མ་རེད། ཡང་རོ་རེ་ཡིན་ན་ཅི་ཡིན་ཟེར་ཕར་བསྡད་སོ་སོ་བར་དོ་ལ་ཅིག་འདི་བ་ཅིག་འགྲོ་དེ་ལ་ཞུགས་དེ་མུ་རུ་བ་ད། ད་དེ་ཡང་རོ་དེ་ཡང་སྐྲག་དགོས་ཀྱི་འདུག་ད་ར་ཞོགས་ཀྱི་འདི་འདྲའི་ཞུས་སོང་དེ་ནི་མ། ཡང་སྒུག་བསྡད་དགོས་ཀྱི་འདུག་ཡང་སེམས་ཅན་གཞན་སྒུག་མཁན་དགོས་འདུག་ཁྱི་ཉན་དགོས་འདུག་ཤིང་ཁྱི་ཉན་དགོས་འདུག་མེ་ཁྱི་ཉན་དགོས་འདུག་མེ་སྐྲག་མཁན་དགོས་འདུག་ཡང་དེ་ཚང་མར་བདུན་ཚིགས་ཡིན་ན་ཞིག་གསུང་སྐོར་ལབ་དགོས་རོ། ཡང་བདུན་ཚིགས་མར་འགྲོ་དགོས་རོ། 49བར་དུ། ཚང་མ་བདུན་ཚིགས་བཏང་གི་ཤི་མཁན་ཁོ་རང་གིས་ནི་བདུན་ཚིགས་བཏང་མ་ཐུབ། རེད་བ། གཞན་སེམས་ཅན་གྱིས་ཡང་བདུན་ཚིགས་རེ་རེ་བྱས་དེ་ལ་ཞལ་འདེབས་འདྲ་ཞིག་ཕུལ། དེ་ནས་ཅིག་མཆོད་པ་རེ་ཞིག་ཕུལ། སྨོན་ལམ་བརྒྱབ། ད་འདི་སྐྱེ་གནས་བཟང་པོ་ཞིག་ལ་སྐྱེ་དེ་ཡང་གཞན་གྱིས་སྨོན་ལམ་བརྒྱབ། རང་གི་ལས་བསགས་མང་པོ་ཞིག་ལ། ད་གང་ལྟར། མ་ཤི་གསོན་པའི་རིང་ག་དེ་ཡང་གཞན་སེམས་ཅན་གྱི་བཀའ་དྲིན། ཤི་བའི་རྗེས་སུ་ཡིན་ན་ཡང་གཞན་སེམས་ཅན་གྱི་བཀའ་དྲིན། ད་སྐྱེ་བ་མཇུག་མ་མིའི་སྐྱེ་བ་ཅིག་ལེན་གྱི་ཡིན་ན་ཡང་ལས་ཅིག་བསགས་དགོས། ལས་བསགས་ལམ་འདི་ཚོ་ལ་མར་བལྟས་ན། ཚང་མ་སྡིག་པ་མི་དགེ་བ་བཅུ་སྤངས་དགེ་བ་བཅུ་སྒྲུབ་ཡོང་གི་འདི་ཚང་མ་གཞན་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་བསམ་བློ་དེ་མ་བཏང་རེད་མ་གཏོགས་བསམ་བློ་ཅིག་བཏང་ཡིན་ན་ག་དུས་ཡིན་ན་ཡང་གཞན་སེམས་ཅན་ལ་ཅིག་བྱེད་དགོས་འདུག་བ་ཟེར་ཅིག་འཁོར་གྱི་རེད་ད། བསམ་བློ་མ་བཏང་ན་ང་རང་ཅིག་བྱེད་དགོས་འདུག་ཟེར། ང་རང་ལ་ཅིག་ཡག་པོ་ཡོང་ཡ་རྐྱང་རྐྱང་བྱེད་དགོས་འདུག་དྲན་གྱི་རེད་བ། ད་བསམ་བློ་དངོས་གནས་བཏང་ཡིན་ན་གཞན་ལ་ཅིག་བྱེད་དགོས་འདུག་ཟེར་ཅིག་གི་བསམ་བློ་དེ་འཁོར་ཡ་ཅིག་ཡོད་རེད། ད་འདུག་སེ་བྱས་ནས་སྐྱེ་བ་ཚེ་འདི་ཡི་བདེ་སྐྱིད་ཚང་མ་གཞན་ལ་བརྟེན་ནས་བྱུང་། སྐྱེ་བ་མཇུག་མའི་གི་བདེ་འགྲོ་ལྷ་དང་མི་ཡི་བདེ་སྐྱིད་ཡོངས་རྫོགས་སེམས་ཅན་གཞན་ལ་བརྟེན་ནས་བྱུང་། དེ་ནས་འཁོར་བ་ལས་ཐར་པར་བྱེད་པ་ལ་ད་ལམ་བསླབ་པ་གསུམ་གྱི་ཉམས་ལེན་འདི་གི་དེ་ཆ་ཚང་འགྲོ་དགོས་རེད། དེ་ཡང་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་། ད་དེ་ནས་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད། ལམ་ལྔ་ས་བཅུ་བགྲོད་དགོས་རེད། དེའི་རྩ་བ་དེ་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། ཐེག་ཆེན་གྱི་ཚོགས་ལམ་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་སྐྱེ་བའི་རྩ་བ་དེ་སྙིང་རྗེ་ཆེན་པོ་སྐྱེ་དགོས། བྱམས་པ་ཆེན་པོ་སྐྱེ་དགོས། བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཟེར་དེ་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་སྐྱེ་དགོས། སེམས་ཅན་ཐམས་ཅད་མེད་ན་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་སྐྱེ་ཐབས་ཁོ་རང་མེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། བདེ་སྐྱིད་གང་ལྟར་བྱམས་པ་ཆེན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱམས་སྙིང་རྗེ་སྐྱེ། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་སྦྱིན་སོགས་ཕར་ཕྱིན་དྲུག་ཉམས་ལེན་བྱས། སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཚོགས་གཉིས་རྫོགས། དེ་ནས་སངས་རྒྱས་དགོས། ཡང་སངས་རྒྱས་ནས་སེམས་ཅན་མེད་ན་ཆོས་བཤད་ས་མི་འདུག་ཡང་། ད་སངས་རྒྱས་ནས་ཆོས་ཅིག་གསུང་དགོས་བསམ་པ་ཡིན་ན་ཡང་སེམས་ཅན་དགོས་འདུག་ངས་ཅིག་ཆོས་བཤད་དགོས་དྲན་པ་ཡིན་ནའི་ཁྱེད་རང་ཚོ་མེད་ན་འདི་ནང་ལ་ཡོང་མཁན་མ་རེད། ཡོང་ནས་བཤད་བསྡད་ན་སྨྱོན་པ་རེད་ལབ་ཡོད་རེད་བ། བྱས་ཙང་ཆོས་ཀྱི་འཁོར་ལོ་བསྐོར་བ་ལ་ཡང་སེམས་ཅན་ཅིག་དགོས་ཀྱི་འདུག་ཡ། བྱས་ཙང་དེ་ཡིན་དུས་སེམས་ཅན་ཟེར་མཁན་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་རེད། སེམས་ཅན་ཟེར་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད། གཞི་ལམ་འབྲས་བུ་གང་གི་སྐབས་ལ་ཡང་གལ་ཆེན་པོ་ཡིན་པ་རེད། འོ་འདི་འདྲའི་བསམ་བློ་བཏང་ནས་གཅེས་འཛིན་གྱི་བློ་སྐྱེ་དགོས་རེད། ད་ད་གིན་དཔེ་དེ་ཡག་པོ་འདུག་བ། བ་ལས་བྱུང་བའི་འོ་མ་དེ་རང་ལ་དགོས་ན་བ་ཕྱུགས་རྩ་ཆེན་པོ་བརྩི་དགོས་ཡ། ཞིང་ལ་བརྟེན་ནས་སྐྱེས་པའི་ལོ་ཏོག་དེ་རང་ལ་དགོས་ན་ཞིང་རྩ་ཆེན་པོ་བརྩི་དགོས་ཡ། དེ་ནང་བཞིན་སེམས་ཅན་ལ་བརྟེན་ནས་རང་ལ་བདེ་སྐྱིད་བཞི་ཡོང་གི་ཡོད་ཙང་བདེ་སྐྱིད་དེ་དགོས་ན་བདེ་སྐྱིད་གང་ལས་བྱུང་བའི་སེམས་ཅན་དེ་རྩ་ཆེན་པོ་གཅིག་དང་གལ་ཆེན་པོ་གཅིག་གཅེས་པར་འཛིན་དགོས་རེད། བྱས་ཙང་གཞན་གཅེས་པར་འཛིན་དགོས་པའི་རྒྱུ་མཚན་ཟེར་དེ་ན་དེ་ལས་རེད། དེ་གས་དེ་མ་གསུང་ཡས་ཀྱི་དོན་དག་ལ་ཨ་ནི་སྤྱོད་འཇུག་ནང་ལ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། དེ་འདྲ་ཡིན་ཙང་སེམས་ཅན་དང་སངས་རྒྱས་གཉིས་ཀ་རང་ལ་བའི་བཀའ་དྲིན་ཆེན་པོ་ཡིན་པ་མཉམ་པ་ཡིན་པ་ཡིན་དུས་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། འོ་ད་དེ་འདྲ་བྱས་ནས་ཐག་བཅད་ནས་གསུངས་འདུག་བ། སྤྱོད་འཇུག་ནང་ལ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་གཞན་གཅེས་པར་འཛིན་དགོས་རེད། ད་ད་རིང་འདིར་བཞག་གི་ཡིན། ད་ཐུགས་རྗེ་གནང་། ད་ད་རིང་བཞི་པ། བདག་གཞན་བརྗེ་བ་ཟེར་དེ་སླེབས་ཀྱི་ཡོད་རེད། ད་བདག་གཞན་བརྗེ་བ་ཟེར་གྱི་ཚིག་ཁོ་རང་ལ་ཕྱེ་ན། བདག་དང་གཞན་གཉིས་བརྗེ་པོ་རྒྱབ་ལབ་མཁན་འདྲ་པོ་ཅིག་ཡོད་དུས། བདག་གཞན་ཡིན། གཞན་བདག་ཡིན་ཟེར་མཁན་འདྲ་པོ་ཅིག་གོ་གི་འདུག་བ། བྱས་ཙང་དེའི་དོན་དག་དེ་དེ་མ་རེད། བདག་གཞན་བརྗེ་བ་ཟེར་ཡ་དེ་བདག་གི་སྟེང་དུ་ལབ་དགོས་རེད། བདག་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་དེ་གཞན་གྱི་སྟེང་དུ་ཕར་འཁྱེར། གཞན་གྱི་སྟེང་དུ་ཡལ་བར་འདོར་བའི་བསམ་པ་དེ་རང་གི་སྟེང་དུ་ཚུར་འཁྱེར་ཡོང་། དེ་འདྲའི་གི་ཐོག་ནས་བདག་གཞན་བརྗེ། ད་དོན་དག་མདོར་བསྡུས་ན། བདག་དང་གཞན་གཉིས་ལ་གལ་ཆེ་ཆུང་བལྟས་པའི་ཐོག་ནས། གཞན་སེམས་ཅན་ཐམས་ཅད་བདག་ལས་གལ་ཆེ་བ་ཡིན་པ་ཅིག་བསམ་བློ་ལ་འཁོར་ཚར་དུས། གཞན་སེམས་ཅན་གྱི་སྟེང་དུ། ག་ས། བདག་གི་སྟེང་དུ་རྒྱུན་དུ་གཅེས་པར་འཛིན་པའི་བསམ་བློ་ཅིག་འཁོར་གྱི་འདུག་ད་འདི་བདག་གི་སྟེང་དུ་བསམ་བློ་འཁོར་བསྡད་པ་འདི་འགྱུར་བ་བཏང་སྟེ་གཞན་གྱི་སྟེང་དུ་གཅེས་པར་འཛིན་གྱི་ཡིན་བསམ། བདག་གཞན་གཉིས་ཀྱི་ནང་ནས་གཞན་གལ་ཆེ་བ་ཡིན་ཙང་། གཞན་གྱི་ཆེད་དུ་བསམ་སྦྱོར་གྱི་བྱ་བ་བྱེད་པའི་སྐབས་ལ། གལ་ཏེ་བདག་ཡལ་བར་འདོར་དགོས་ན་ཡང་། བློས་བཏང་དགོས་ཡིན་ན་ཡང་བཏང་གི་ཡིན་ཟེར་ནས་བདག་ཡལ་བར་དོར། འོ་ད་དེ་རེད་ད། བདག་ཡལ་བར་དོར་ནས་ཨ་ནི་གཞན་གཅེས་པར་འཛིན་པ་དེ་ལ་བདག་གཞན་བརྗེ་བ། ད་བརྗེ་ཡ་དེ་བསམ་བློ་གཉིས་དེ་བརྗེ་པོ་རྒྱག་དགོས་རེད་བ། བཞི་པ་བདག་གཞན་བརྗེ་བ་ནི། ད་འདི་ལ་ཡ། བདག་གཞན་བརྗེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདིར་ཐོག་མར་བདག་གཞན་བརྗེ་དགོས་པ་ནི་སྤྱོད་འཇུག་ལས། གང་ཞིག་བདག་དང་གཞན་དང་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས། ད་འདི་བླ་མ་སྤྱན་རས་གཟིགས་ཀྱིས་ཡང་ནས་ཡང་དུ་ལུང་དྲངས་ཀྱི་འདུག་བ། བྱས་ཙང་། བདག་གཞན་བརྗེ་བའི་ཉམས་ལེན་དེ་ངེས་པར་དུ་བྱེད་དགོས་རེད། བདག་གཞན་བརྗེ་བའི་ཉམས་ལེན་དེ་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་ཟེར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་ད་དེ་རེད། བྱས་ཙང་ད་འདི་གི་གནད་འགག་ཆེན་པོ་འདུག་བ། གནད་འགག་ཆེན་པོ། བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ། དེ་འདྲ་བ་གཅིག་གི་ཉམས་ལེན་གཅིག་དམིགས་བསལ་གྱི་བྱེད་དགོས་རེད། འདི་མ་བྱས་ན། སྤྱིར་བཏང་གི་འཇིག་རྟེན་པའི་ཐབས་གཞན་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་ཕར་ལྟ་བཞག་སངས་རྒྱས་ཆོས་ལུགས་ནས་གསུངས་བཞག་པའི་ཡོན་ཏན་གཞན། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཉམས་ལེན་ཟབ་ཟབ་པོ། རྒྱ་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཡང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་མེད་ན་སངས་རྒྱས་ཐུབ་མ་རེད། ད་འདུག་སེ་གོ་དགོས་རེད། བྱས་ཙང་ད་འདི་ཟེར་ཡོང་དུས། དཔེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལ་ཨ་ནི་ཐེ་ར་ཝ་ད། མ་ཧཱ་ཡ་ན། བཛྲ་ཡ་ན་ཟེར་གསུམ་ཡོང་གི་འདུག་བ། ད་ཐེ་ར་ཝ་ད་ཟེར་དུས་ཐེག་དམན། པཱ་ལིའི་སྐད་ནང་ཡོད་པའི་སངས་རྒྱས་ཀྱི་ཆོས་ཚུལ་ཉམས་ལེན་གཙོ་བོ་བྱེད་མཁན་ཐེག་དམན་གྱི་རིགས། ཐེག་དམན་ནང་ལ་ཉན་ཐོས་དང་རང་རྒྱལ་གྱི་རིགས་གཉིས་ཡོད། ཉན་ཐོས་དང་རང་རྒྱལ་གྱི་རིགས་དེ་ཚོ་དཔེ། ངེས་འབྱུང་སྒོམ། བདག་མེད་སྒོམ། བདེན་བཞི་སྒོམ། རྟེན་འབྲེལ་སྒོམ། ཞེ་པོ་ཅིག་གི་ཐོག་ནས་འབད་བརྩོན་བསྟེན་ནས། ལམ་བྱང་ཆུབ་སོ་བདུན་ལ་སོགས་པ་དེ་ཚོ་སྒོམ་བྱས་བརྩོན་འགྲུས་མེ་ལྟར་འབར་བའི་ཐོག་ནས་ཅིག་ཞེ་པོ་ཅིག་ཉམས་ལེན་གནང་ཡོང་དུས། དེ་འདྲའི་གི་གནང་ཡ་སྤྱི་དང་དེའི་ནང་ནས་ཀྱང་བདག་མེད་པ་སྟོང་པ་ཉིད་དེ་ཞེ་པོ་ཅིག་ཕར་སྒོམ་ནས་ཉམས་ལེན་བྱེད་ཡོང་དུས། གྲུབ་འབྲས་ཆེ་ཤོས་དེ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་ད། ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་། ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ག་རེ་ཐོབ་པ་ཡིན་ན་ཡང་། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ཉོན་སྒྲིབ་སྤངས་པ་མ་གཏོགས་ཤེས་སྒྲིབ་སྤང་ཐུབ་ཡོད་མ་རེད། ཤེས་སྒྲིབ་སྤང་མ་ཐུབ་ཙང་ད་ལྟ་ཡིན་ན་ཡང་ཤེས་སྒྲིབ་སྤང་རྒྱུ་ལྷག་ཡིན་ཙང་སྐྱོན་ཅིག་ད་དུང་ལྷག་བསྡད་འདུག་བ། དེ་འདྲ་ཡིན་དུས་ཉན་རང་དགྲ་བཅོམ་པའི་གོ་འཕང་དེ་ཚོ་བྲལ་ཏེ། ཨ་ནི་ཤེས་སྒྲིབ་སྤང་མ་ཐུབ་ཡ་དེ་ག་རེ་བྱས་པ་རེད། ད་དྲི་བ་གཅིག་སླེབས་ཀྱི་ཡོད། ད་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་། ཤེས་སྒྲིབ་དེ་སྤང་ཐུབ་མེད་པ་ཡིན་པ་ཡིན་ཙང་། རང་ཉིད་སྡུག་བསྔལ་གྱི་རྒྱུ་ཉོན་མོངས་ལས་གྲོལ་ན་ཡང་། ཨ་ནི། གཞན་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་ནས་པའི་ཡ་སངས་རྒྱས་ཀྱི་ས་ལ་བཀོད་ཡ་དེ་ཐུབ་ཀྱི་ཡོད་མ་རེད། འདི་བཀོད་མ་ཐུབ་ཡ་དེ་ག་རེ་བྱས་པ་རེད། ཨོ་ད་དེ་རེད། དེ་ཡིན་དུས། གཙོ་བོ་གཙོ་བོ་འདྲ་བོ་དེ་འདི་རེད་བ། གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་པ་ལ། ཨ་ནི་རང་གི་རྒྱུད་ལ་ཐམས་ཅད་མཁྱེན་པའི་ཡོན་ཏན་འདི་དགོས་རེད། ཐམས་ཅད་མཁྱེན་པའི་ཡོན་ཏན་འདི་ཡོང་བ་ལ། ཐམས་ཅད་མཁྱེན་ཐུབ་པ་ཅིག་གི་ཨ་ནི་ཅིག་གི་ཡོན་ཏན་ཅིག་ཐོབ་པ་ལ། ཐམས་ཅད་མཁྱེན་ཐུབ་པ་ལ་བར་དུ་གཅོད་བྱེད་ཀྱི་གེགས་ཤེས་སྒྲིབ་དེ་སྤང་དགོས། བྱས་ཙང་ཤེས་སྒྲིབ་དེ་མ་སྤངས་ན་ཐམས་ཅད་མཁྱེན་ཐུབ་ཀྱི་ཡོད་མ་རེད། ཐམས་ཅད་དེ་མཁྱེན་མ་ཐུབ་ན་སེམས་ཅན་གྱི་ཁམས་དང་མོས་པ་མཐའ་ཡས་པ་ཤེས་ཀྱི་ཡོད་མ་རེད། སེམས་ཅན་གྱི་ཁམས་དང་མོས་པ་མཐའ་ཡས་པ་ཤེས་ནས་ཀྱང་ཨ་ནི་ཅིག་སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པའི་ཐབས་ལམ་བསྟན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཉན་རང་དགྲ་བཅོམ་པ་གཅིག་གི་ངོས་ནས་ཨ་ནི་ཤེས་སྒྲིབ་སྤང་མ་ཐུབ་པའི་རྐྱེན་བྱས་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ད་འདི་མ་ཡོང་ཡས་ཀྱི་རྒྱུ་མཚན་རྩ་བ་ག་པར་ཐུག་རེད་ལབ་ན། བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཧ་ཅང་གི་ཟབ་པོ་དང་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་དེ་མེད་ན། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་ཡང་མ་འགྲོ་བ། ཉན་རང་དགྲ་བཅོམ་པ་ཙམ་ཐར་པ་ཙམ་ཐོབ་པའི་རྒྱུ་ལ་འགྲོ་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་མ་འགྲོ་བ་བྱས། ཅེས་འདི་འདྲ་ཡིན་དུས། གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་ཟེར་དེ་རེད། དེ་ཙམ་མ་ཟད་ཐེག་པ་ཆེན་པོའི་ཆོས་ཚུལ་ནང་ལ་གསུངས་ཡོད་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་ཐོག་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱས་པ་ཡིན་ན་ཡང་སངས་རྒྱས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་འགྲོ་བ་ལ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་དགོས་ཀྱི་ཡིན་པ་རེད། ཇི་ལྟར་འདི་འདྲ་ཡིན་པ་ཡོད་དུས་ཙམ་པ། བླ་མ་སྤྱན་རས་གཟིགས་རང་གི་དགོངས་པ་བྱས་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་རྩ་བ་ལྟ་བུ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོ་ལ་ཨ་ནི་ཉན་ཐོས་ག་ས་སྐྱེས་བུ་ཆུང་ངུའི་ལམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དེ་ཚོ་སྔོན་འགྲོ་ལ་ཡོད་རེད། དངོས་གཞི་དེ་བྱང་ཆུབ་ཀྱི་སེམས་རེད། ད་བྱང་ཆུབ་ཀྱི་སེམས་ཀྱི་དངོས་གཞི་ལ་བཞག་ནས་དེའི་བསླབ་བྱ་ལ་བྱང་ཆུབ་སེམས་དཔའི་གི་བསླབ་བྱ་ནང་ལ་སླེབས་ཡོང་དུས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས་ཏིང་ངེ་འཛིན་གྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་ལ་སླེབས་ཡོང་དུས་མདོ་སྔགས་སོ་སོའི་གི་གཉིས་སླེབས་ནས་སྔགས་ཀྱི་ཉམས་ལེན་ཚང་མ་ཕར་ཕྱིན་དྲུག་གི་ནང་ལ་འདུ་རེད། དེ་ཡིན་ཙང་སྔགས་ཀྱི་ཉམས་ལེན་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱའི་ཁོངས་སུ་འགྲོ་གི་རེད་མ་གཏོགས་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཆོས་དེ་ལ་ཆགས་ཀྱི་ཡོད་མ་རེད་ཟེར་ནས་བྱང་ཆུབ་ཀྱི་སེམས་དེ་གཙོ་བོ། སྐྱེས་བུ་ཆུང་འབྲིང་གི་ལམ་ཉན་རང་གི་ལམ་དེ་སྔོན་འགྲོ། གསང་སྔགས་ཀྱི་ལམ་དེ་ཚོ་བྱང་ཆུབ་སེམས་དཔའི་གི་བསླབ་བྱ་ནང་ལ་བཞག་བྱས་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་འདི་བཟོ་དུས་ཐེག་པ་ཆེན་པོ་གཅིག་གི་ངོས་ནས་ལམ་གྱི་སྲོག་དམ་པ་གཅིག་གི་སྐུ་འདྲ་པོ་ཅིག་བཞེངས་པ་ཡིན་ན་སྐུ་ཡི་གི་སྲོག་ཤིང་གི་ཚོད་འདྲ་པོ་དེ་བྱང་ཆུབ་ཀྱི་སེམས་ཡིན་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་སྟོང་ཉིད་ཉམས་ལེན་བྱེད་ཀྱི་ཡོད། ང་བྱང་ཆུབ་ཀྱི་སྔགས་ཉམས་ལེན་བྱེད་ཀྱི་ཡོད་ལབ་ནས་བྱང་ཆུབ་ཀྱི་སེམས་ལ་ཡང་འཐུས་ཤོར་ཕྱིན་པ་ཡིན་ན་འཐུས་ཤོར་ཆེ་ཤོས་དེ་འགྲོ་གི་ཡོད་རེད། འོ་ད་འདི་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་སྲོག་ནང་བཞིན་བྱས་ནས་གཅིག་གི་ཉམས་ལེན་བྱེད་གལ་ཆེན་པོ་རེད། ད་དེ་ཚོ་ལ་རྒྱབ་རྟེན་གྱི་ལུང་དང་རིགས་པ་མང་པོ་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ། དེ་མ་ཟད་འཁོར་བ་ན་ཡང་བདེ་བ་མེད། འཁོར་བ་ལ་བསྡད་པའི་རིང་ག་དེ་ལ་ཡང་བདག་པས་གཞན་གཅེས་པའི་བློ་དེ་མེད་ན་གཞན་གཅེས་འཛིན་དེ་ཡག་པོ་ཅིག་ཡོད་མ་རེད། དེ་མེད་ན་རང་གཅེས་འཛིན་རྐྱང་རྐྱང་ལ་ཕྱིན་ནས་རྙོག་དྲ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་ལྷག་བསྡད་ཀྱི་རེད། འོ་ད་དེ་རེད། འཁོར་བ་ན་ཡང་བདེ་བ་མེད་ཅེས་གསུངས་པ་ལྟར་ཡིན་ལ། བདག་གཞན་བརྗེ་བའི་དོན་ཡང་བདག་གཞན་དང་གཞན་བདག་ཡིན་པར་བརྗེ་བའི་དོན་མ་ཡིན་ལ། དེ་ནི་བདག་གཅེས་འཛིན་གྱི་བསམ་པ་དང་གཞན་གཅེས་འཛིན་གྱི་བསམ་པ་གཉིས་བརྗེ་བ་ལ་ཟེར་བ་ཡིན། གསལ་པོ་ཞུ་འདུག་དེ་དཔེ་ཆ་ནང་། དེ་ཡང་གོང་གསལ་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཉེས་དམིགས་གཉིས་ལེགས་པར་བསམས་པའི་མཐར། བདག་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་དེ་ཉིད་གཞན་གྱི་སྟེང་དུ་བསམ་པ་དང་། གཞན་ཡལ་བར་འདོར་བའི་བསམ་པ་དེ་ཉིད་རང་གི་སྟེང་དུ་བསམ་པ་དེ་ལ་བདག་གཞན་བརྗེ་བ་ཟེར་བ་ཡིན་པས། དེ་ལྟར་བསྒོམ་དགོས། དེ་ཡང་གཙོ་བོ་གཤམ་གསལ་གཏོང་ལེན་བསྒོམ་པ་དེ་བདག་གཞན་བརྗེ་བའི་ཉམས་ལེན་གྱི་གཙོ་བོ་ཡིན། ད་འདི་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་གང་ལྟར་བདག་གཞན་བརྗེ་ཞེས་པའི་གི་གོ་བ་ངོ་མ་དེ་གོང་དུ་བཤད་པ་ནང་བཞིན་བདག་གཅེས་འཛིན་གྱི་བསམ་པ་དང་གཞན་གཅེས་འཛིན་གྱི་བསམ་པ་བརྗེ་པོ་བརྒྱབ་ནས། ཨ་ནི་གཞན་གྱི་དོན་དུ་བདག་བློས་བཏང་དགོས་ཡིན་ན་བཏང་། བདག་ལ་ཡོད་པའི་ནོར་ལོངས་སྤྱོད་སྙན་གྲགས་ཨ་ནི་ཅིག་ཐོབ་གོ་ས། གཞན་ཡང་ཨ་ནི་བས་ད། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་གཞན་གྱི་དོན་དུ་གཏོང་བར་བྱེད་པ་དེ། གཏོང་བར་བྱེད་པའི་བསམ་པ་སྐྱེ་ཞིང་སྦྱོར་བ་ལག་ལེན་དུ་བསྟར་བ་དེ་བདག་གཞན་བརྗེ་བའི་གི་ཉམས་ལེན་ཡིན། འདི་སོང་བ། ད་གཞི་ནས་བདག་གཞན་བརྗེ་བའི་ཉམས་ལེན་འདི་ལ་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་གཏོང་ལེན་འདི་ཡིན་གསུངས། བྱས་ཙང་འདི་ཡིན་དུས། ལྔ་པ་གཏོང་ལེན་བསྒོམས་ནས་སེམས་བསྐྱེད་པ་ལ། གཏོང་ལེན་ནི་ད། གཏོང་ཞེས་པ་རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་། འདི་འདུག་བ། གཏོང་ཟེར་དེ་རང་གི་བདེ་བ། འབྲས་བུ་བདེ་བ་དང་བདེ་བ་དེའི་རྒྱུ། ཨ་ནི་བས། ལུས་ལོངས་སྤྱོད་དང་བཅས་པ། ཨ་ནི་དགེ་རྩ་དང་བཅས་པ། རང་གི་བདེ་བ་རྒྱུ་དང་བཅས་པ་གཞན་ལ་གཏོང་བ་དང་། ལེན་ཞེས་པ་གཞན་གྱིས་གཞན་ལ་ཡོད་པའི་འབྲས་བུ་སྡུག་བསྔལ་དང་དེ་ཡི་རྒྱུ། ཨ་ནི་གཅིག་གི་སྡིག་པ་དང་ལས་དང་ཉོན་མོངས་ལ་སོགས་པ་དེ་ཚོ་ཚང་མ་རང་གིས་ཚུར་ལེན་པའི་དམིགས་པ་བསྐྱངས་ནས་ལེན་ཡ། ལེན་ཞེས་པ་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་རང་གིས་ལེན་པ་དེ་ཡིན། དེ་ཡང་ཅུང་ཟད་བཤད་ན། གཏོང་ལེན་གྱི་ཁུངས་ནི་མདོ་ལྟར་ན་བྱང་ཆུབ་སེམས་དཔའི་སྡེ་སྣོད། མདོ་ཕལ་ཆེན་སོགས་དང་། བསྟན་བཅོས་བྱས་ན་དབུ་མ་རིན་ཆེན་ཕྲེང་བ་ལས་ རེད་ད། སྐྱབས་སུ་མཆི། དབུ་མ་རིན་ཆེན་ཕྲེང་བ་ནང་ལ་ཤོ་ལོ་ཀ་གཉིས་གསུམ་ཅིག་ཡོད་རེད། ད་འདི་དཔེ་དབུ་མ་རིན་ཆེན་ཕྲེང་བའི་གི་མན་ངག་མཐར་ཐུག་དེ་རེད་ཟེར་ནས་བླ་མ་སྤྱན་རས་གཟིགས་ཀྱིས་གསུང་གི་འདུག་བ། ད་ཤོ་ལོ་ཀ་དེ་འདི་རེད་དེ། ས་དང་ཆུ་དང་མེ་དང་རླུང་ཞེས་སོགས་གསུངས་འདུག་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅི་ཤར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག། ཟེར་བྱས་ནས་ད་འདི་ཚང་མས་བློ་འཛིན་གནང་དགོས་རེད། འདི་བློ་འཛིན་གནང་ནས་ཉམས་ལེན་ཡག་པོ་བྱས་ཡོད་ན། དབུ་མ་རིན་ཆེན་ཕྲེང་བའི་གི་སྙིང་པོ་ལོན་ཚར་ད། ད་ཧ་ལས་པ་མ་རེད་པས་ད་ལས། དངོས་གནས་དྲང་གནས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་དུས་དཔེ་དྲུག་བཀོད་འདུག་བ། ས་ཆུ་མེ་རླུང་བྱས། ཨ་ནི་འདིའི་སྒང་ལ་ཨ་ནི་ནམ་མཁའ་བྱས། ཨ་ནི་ག་ས་སྨན་བྱས། ཨ་ནི་དེ་ནས་ལྗོན་ཤིང་། ཤིང་ནགས་ལྗོན་ཤིང་བྱས་ནས་དྲུག་དཔེ་དྲུག། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་བྱས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། ད་དཔེ་བཀོད་ཡ་དེ་ག་རེ་དཔེ་བཀོད་ཀྱི་ཡོད་རེད་ལབ་ན། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཅེས་བྱར་ཤོག། ཞེ་པོ་རེད་པ་ད། བྱས་ཙང་ད་ང་རང་ཚོ་གི་སེམས་ཅན་ད་གང་ལྟར་འབྱུང་བ་བཞི་ལ་བརྟེན་དགོས་པའི་གི་སེམས་ཅན་ཚང་མ་གི་ས་ཆུ་མེ་རླུང་ནམ་མཁའ་ག་ས་མེ་རླུང་དེ་ནས་སྨན་ལྗོན་ཤིང་། དེ་དྲུག་པོ་འདི་ང་ཚོ་རྟག་པར་ལོངས་སྤྱོད་ཀྱི་ཡོད་རེད། རྒྱུ་ལོངས་སྤྱོད་དེ་ལ་ག་ས་ང་ཚོས་ལོངས་སྤྱོད་ཀྱི་ཡོད་རེད། བྱས་ཙང་ལོངས་སྤྱོད་ཡོང་དུས་ལོངས་སྤྱོད་སྟངས་དེ་ལ་ཉི་མ་གཅིག་གཉིས་མ་ཡིན་པ། རེད་བ། འགག་པ་མེད་པའི་ཐོག་ནས་དུས་འགག་པ་མེད་པའི་ཐོག་ནས་ལོངས་སྤྱོད་ཀྱི་ཡོད་རེད་བ། ད་ང་ཚོ་ལོངས་སྤྱོད་ཡག་གི་དེ་དྲུག་པོ་འདི་གིས་ང་རང་ཚོ་ལ་ཕན་བཏགས་ཀྱི་ཡོད་རེད་བ། ད་འདི་དྲུག་འདི་གིས་ཕན་བཏགས་དུས་ཙམ་པ། ཕན་ག་འདྲ་ཞིག་བཏགས་དགོས་ལབ་ན་འདི་དྲུག་པོ་དེ་ལ། དཔེ་དུ་ཁོ་རང་ངས་སེམས་ཅན་འདི་གས་དེ་ང་ལ་ལོངས་སྤྱོད་མཁན་གྱི་སེམས་ཅན་འདི་གས་འདི་ལ་ཡ་ཨ་ནི་ཅིག་གི་སེམས་ཅན་འདི་གས་འདི་ལ་ཡ་བརྩེ་བ་མེད། ང་དཔེ་རང་གིས་རང་ལ་གཅེས་པ་ཡོད། ཅེས་རང་གཅེས་འཛིན་གྱི་བསམ་པ་ཅིག་གི་ཐོག་ནས་ཨ་ནི་ཅིག་གི་སེམས་ཅན་འདི་གས་འདི་ལ་ཡ་སྐབས་རེ་ཕན་བཏགས་སྐབས་རེ་ཕན་མ་བཏགས་པ་གནོད་སྐྱེལ་དེ་འདྲ་མི་འདུག་བ། དེ་དྲུག་པོ་འདི་གིས་གཅེས་འཛིན་གྱི་བསམ་པ་སྤུ་ཙམ་མེད་པའི་ཐོག་ནས་གཞན་ལ་ཡ་ཨ་ནི་ཕན་བཏགས་ཀྱི་འདུག་བ། འདི་གཅིག་བྱས། དེའི་སྒང་ལ་འདི་དྲུག་པོ་འདི་གིས་སེམས་ཅན་ང་རང་ཚོ་སེམས་ཅན་ལ་ཕན་བཏགས་ཡ་དེ་ཉི་མ་གཅིག་གཉིས་མ་ཡིན་པ་དུས་རྟག་ཏུ་ཕན་བཏགས་ཀྱི་འདུག་བ། གཉིས། བྱས་ཙང་ཀ་གཅེས་འཛིན་གྱི་བསམ་པ་མེད་པའི་ཐོག་ནས་ཕན་བཏགས་པ་དང་གཅིག། དུས་ཀྱི་ཐོག་ནས་དུས་རྟག་ཏུ་ཕན་བཏགས་པ་དང་གཉིས། འདི་དཔེ་ལ་བཀོད་ནས་ཨ་ནི་སོ་སོ་གི་ཡིན་ན་ཡང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་དམིགས་བྱམས་པ་དང་སྙིང་རྗེ་བསྒོམས་ནས་ང་རང་ཡིན་ན་ཡང་ད་གིན་དཔེ་དྲུག་འདི་ནང་བཞིན་ང་རང་ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ཡང་ཕན་པ་ཡོང་ཐུབ་པ་ཤོག། ཕན་པ་ཡོང་སྟངས་དེ་ག་རེ་ཟེར་ན་ང་རང་གི་ངོས་ནས་རང་གཅེས་འཛིན་གྱི་བསམ་པ་སྤུ་ཙམ་མེད་པའི་ཐོག་ནས་དང་། དུས་ཚོད་ཀྱི་ཐོག་ནས་དུས་རྟག་ཏུ་སེམས་ཅན་ལ་ཡང་ཕན་བཏགས་ནས་སེམས་ཅན་རྣམས་ཀྱིས་རང་ལ་ཡང་འགག་པ་མེད་པའི་ལོངས་སྤྱོད་ཐུབ་པ་ཅིག་ཡོང་བ་ཤོག་དེ་རེད་དམ། ད་དེ་འདྲའི་དཔེ་རེད་པ། ད་བསམ་བློ་དེ་འདྲའི། དངོས་གནས་དྲང་གནས། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་གྱི་བསམ་བློ་ནན་ཏན་ཏིག་ཏིག་ཅིག་བཏང་མཁན་ཡིན་ན། ད་ངོ་མཚར་སྐྱེ་ཡ་རེད་བ། ད་བསམ་བློ་ནན་ཏན་ཏིག་ཏིག་ཅིག་བཏང་མཁན་ཅིག་མེད་ཡིན་པ་ཡིན་ན་ད་འདི་ད་སྐྱག་རྫུན་རང་རེད། རྫུན་མ་རེད། སུས་འདི་འདྲའི་བསམ་བློ་བཏང་གི་རེད་ལབ་སྲིད་ཀྱི་རེད་བ། ད་བསམ་བློ་བཏང་མཁན་ཅིག་གིས་བཏང་ཐུབ་ཀྱི་ཡོད་རེད་ལ། བཏང་ཡོང་དུས་འདི་འདྲ་གི་སྙིང་སྟོབས་ཡོད་རེད། ཧ་ལས་པ་རེད། དངོས་གནས་དྲང་གནས། དེ་འདྲ་ཡིན་པ་ཡིན་ཙང་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར་ནས། བྱང་ཆུབ་སེམས་དཔའ་ཚོགས་ལམ་པ་དཀོན་མཆོག་གསུམ་གྱི་གྲས་ནང་ལ་མེད་ན་ཡང་། བྱང་ཆུབ་ཀྱི་སེམས་དེ་རྩ་ཆེ་ཐག་ཆོད་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་མཁན་གྱི་ཚོགས་ལམ་པ་ཅིག་ཡིན་ན་ཡང་དེ་ལ་ཡང་ཕྱག་འཚལ་དགོས་རེད་ཟེར་དེ་ད་རྒྱུ་མཚན། ད་དེའི་གཞུག་གུ་དེ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། གང་འདྲ་འདུག་ད། དངོས་གནས་དྲང་གནས། སྟག་མོ་ལུས་སྦྱིན་གྱི་རྣམ་ཐར་འདི་ཚོ་གྲས་དེ་བསམ་བློ་བཏང་ཡིན་ན། དངོས་གནས་དྲང་གནས་བདག་ཅག་གི་སྟོན་པ་སྔར་པའི་དྲང་སྲོང་བཟོད་པ་སྨྲ་བ་ལ་ཡང་འཁྲུངས་ཡོང་དུས། བདག་ཅག་གི་སྟོན་པའི་གི་ཨ་ནི་ཅིག་གི་ད་འཁོར་གྱི་ད་འཁོར་སུ་རེད། གཞུག་གུ་དགེ་ཕྲུག་ཆགས་རེད། གང་ལྟར་ཕྲག་དོག་བྱེད་མཁན། གནོད་པ་སྐྱེལ་མཁན་གྱི་ཨ་ནི་གང་ལྟར་རྒྱལ་པོ་གཅིག་དང་བློན་པོ་བློན་ཆེན་བཞི་བྱུང་རོ། ད་འདི་ལྔ་འདི་གི་དྲང་སྲོང་བཟོད་པ་སྨྲ་བ་གི་པས། ལག་པ་རེ་རེ་མར་གཏུབ། རྐང་པ་རེ་རེ་མར་གཏུབ། ཞེ་པོ་ཅིག་གི་གནོད་པ་སྐྱེལ་རོ། ཡིན་ན་ཡང་དྲང་སྲོང་བཟོད་པ་སྨྲ་བས་བདག་ཅག་གི་སྟོན་པ་དང་སྐུ་རྒྱུད་གཅིག་པའི་དྲང་སྲོང་བཟོད་པ་སྨྲ་བས་ཀྱིས། རང་ལ་གནོད་པ་བྱས་པ་དེ་ལ་གནོད་ལན་ཕར་མ་བཏགས་པ། ད་དུང་དེ་དག་གི་ཆེད་དུ་སྨོན་ལམ་བསྐྱོན་ནས། མ་འོངས་པ་ན་ཡང་ང་ལ་ངའི་ལག་པ་དང་རྐང་པ་གཏུབ་མཁན་གྱི་དེ་ལྔ་པོ་དེ། མ་འོངས་པ་ངས་ང་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་དུས་དེའི་གདུལ་བྱར་གྱུར་པར་ཤོག། དེའི་གདུལ་བྱར་གྱུར་ནས་ངས་ཨ་ནི་ཤེས་རབ་ཀྱི་རལ་གྲི་ལ་བརྟེན་ནས་ཨ་ནི་དེ་དག་གི་རྒྱུད་ཀྱི་བདག་འཛིན་ཉོན་མོངས་ཅིག་དུག་གསུམ་ཉོན་མོངས་བག་ཆགས་དང་བཅས་པ་ཨ་ནི་ཅིག་གིས་བཅད་ཐུབ་པར་ཤོག། དེ་འདྲ་གི་ཐུགས་སྨོན་གནང་རོགས། གནང་བ་ནང་བཞིན་རྒྱལ་པོ་གཅིག་དང་དཔོན་པོ་བཞི་དེ་མ་འོངས་པ་བདག་ཅག་གི་སྟོན་པ་སངས་རྒྱས་པའི་མཛད་པ་མཛད་ཡོང་དུས་འཁོར་ལྔ་སྡེ་བཟང་པོ་ལ་སྐྱེས་རོགས་ད། ཧ་ལས་པ་རེད། ད་ག་འདྲ་རེད་ད། ཕར་ལག་པ་གཏུབ་རྐང་པ་གཏུབ་བྱས་རེད། ཡང་ཚུར་སྨོན་ལམ་འདི་བརྒྱབ་ནས་ཕན་བཏགས་ཡོང་དུས་ཙམ་པ་རྦད་དེ་བཅོམ་ལྡན་འདས་ཀྱི་དགེ་ཕྲུག་དང་པོ་ནང་ལ་སྐྱེས། ཨ་ནི་ཆོས་རེ་རེ་མར་གསུངས་ཡོང་དུས་ཙམ་པ་མིག་སྐྱེས་རྣ་བ་སྐྱེས་སྣ་སྐྱེས་ལབ་དུས་ལམ་ལྔ་སྐྱེས་ནས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད་ད། ཧང་སང་རོ། གང་ལ་གནོད་པ་བྱས་ཀྱང་བདེར་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ཟེར་ཧ་ལས་རེད་ཤག། བྱས་ཙང་ངས་ནམ་རྒྱུན་ནས་རྣམ་པ་ཚོ་ལ་རེ་སྐུལ་ཞུ་བ་ནང་བཞིན་ང་རང་ད་ག་རང་ཡིན། ད་མི་ཚེ་འདི་ལ་ཡ་སངས་རྒྱས་གོ་འཕང་ཐོབ་ན་བསམ་པའི་རེ་བ་དང་རྒྱ་ཡིན་ཏེ་ད་ཁག་པོ་རེད་ཤག། ད་ཡིན་ནའི་བྱང་ཆུབ་སེམས་དཔའ་ཅིག་ཆགས་ན་བསམ་པའི་རེ་བ་དེ་རྒྱབ་པ་ནང་བཞིན་རེ་བ་འདུག། ད་ངས་སྐྱག་རྫུན་མེད་ད། བྱང་ཆུབ་སེམས་དཔའ་ང་དངོས་གནས་དྲང་གནས་གཏིང་རང་ནས་དཔེ་ཁོ་རང་དད་པ་མོས་པ་ཡོད་པ་མ་ཟད་དཔེ་སེམས་གཏིང་ནས་དབྱིངས་ཡོད། ངས་དེ་དྲན་གྱི་མ་ཤི་གོང་ལ་བྱང་ཆུབ་སེམས་དཔའ་ད་ཆགས་ཀྱི་རེད་བསམ་པའི་རེ་བ་ཡོད། ཏན་ཏན་རེ་བ་ཡོད། སངས་རྒྱས་དེ་ཏོག་ཙམ་ཁག་པོ་རེད། ང་ཚོ་སྒོམ་སོ་སོའི་ངོས་ནས་གཏེར་དང་སྒྲུབ་པའི་དོན་ལ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་ཙང་སྔགས་ཀྱི་ད་གས་ཅིག་ཉམས་ལེན་ཟབ་པོ་གདམས་ངག་ཞེ་པོ་དེ་ནི་ང་ལ་ཐོབ་ཡོད་རེད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བཞི་ལ། ཡིན་ནའི་འདི་སྒོམ་ཡག་གི་དུས་ཚོད་རག་གི་མི་འདུག། གཞན་གདམས་ངག་ང་ལ་ཡ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གདམས་ངག་ཡོད་རེད། རེད་དེ་ཡིན་ན་ཡང་དུས་ཚོད་རག་གི་མི་འདུག་བ། བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་སྒྲུབ། བསྟན་དང་འགྲོ་བ་ལ་དམིགས་པའི་ལྷག་བསམ་དང་ད་བྱང་ཆུབ་སེམས་ཅིག་བསྐྱེད་ནས་ཅིག་བྱེད་དགོས་དུས་དུས་ཚོད་འདང་གི་མི་འདུག་མ་གཏོགས་ཅིག་གི་ད། གཞན་སངས་རྒྱས་རེ་བ་འདུག། ད་དེ་འདྲའི་གི་ལས་ཀ་བྱེད་དགོས་ཡིན་དུས་ཚེ་འདི་ལ་སངས་རྒྱས་ཁག་པོ་བྱས་སོང་ང་། ད་ཡིན་གྱི་ངས་ད་འདི་བྱེད་ཀྱི་ཡོད་སྐད་ཆ་རེད་ད། བསྙེན་པ་ལྟ་བུའི་སེམས་བསྐྱེད། བསྙེན་པ་ལྟ་བུའི་སེམས་བསྐྱེད། མ་རེད། བསྙེན་པ་ལྟ་བུ་སེམས་མ་རེད། ག་ཚོད་ཕྱུགས་རྫི་ལྟ་བུའི་སེམས་བསྐྱེད། ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ཧ་གོ་སོང་ངས། ཕྱུགས་རྫི་ཟེར་དུས་ག་རེ། བ་ཕྱུགས་འཚོ་མཁན་གྱི་རྫི་བོ། བ་ཕྱུགས་འཚོ་མཁན་གྱི་རྫི་བོ། ར་དང་ལུག་བ་ཕྱུགས་འཚོ་མཁན་རྫི་བོ་དེ་ཚོ་བ་ཕྱུགས་དེ་ཚོ་སྔོན་ལ་བཏང་། ཁོ་རང་འདི་གཞུག་གུ་ཨ་འདི་འདུག་ཟེར་འགྲོ་གི་ཡོད་རོ། དེ་ནང་བཞིན་ང་དུས་ཚོད་མེད་པ་ཡིན་ཙང་ད་ང་སངས་སྔོན་ལ་རྒྱས་ཡོད་མ་རོ་བ། ད་ངའི་དགེ་ཕྲུག་དེ་ཚོ་ལ་ཆོས་བཤད་དེ་ཁྱེད་རང་ཚོ་སྔོན་ལ་ཡ་སངས་རྒྱས་ས་ལ་བཏང་། ངས་འདི་གཞུག་གུ་དེ་ཡོང་གི་ཡོད་སྐད་ཆ་རེད། དེ་ཤ་བཏང་གིན་བཏང་གིན་བྱས་ནས། ད་ཡིན་ནའི་ཁྱེད་ཚོ་འགྲོ་གི་ཡོད་ན་མེད་ན་ཧ་གོ་མ་སོང་ད་ཡ། ད་ས་ག་བྱེད། ང་རང་ཚོ་ཚང་མ་བསྙེན་པ་ལྟ་བུའི་སེམས་བསྐྱེད་དེ་ཡག་ག་ཡིན་པ་འདྲ། བསྙེན་པ་ལྟ་བུའི་སེམས་བསྐྱེད་ཟེར་ཤེས་ཀྱི་ཡོད་པས། བསྙེན་པ་ཟེར་དུས་ཙམ་པ་ཀོ་བ་རེད་བ། ཀོ་བ། ཀོ་བ་གིས་བཟོ་བཞག་པའི་གི་གྲུ་གཟིངས། འོ་འདི་ནང་ལ་ཡ་གྲུ་གཟིངས་བཏང་མཁན་སོ་སོའི་བསྡད། གྲུ་གཟིངས་ནང་ལ་ཡ་འཁྱེར་འགྲོ་དགོས་ཡ་གི་མི་དེ་ཚོའི་འདི་ནང་ལ་བཅུག། ཨ་ནི་མཚོ་གི་ནང་ལ་མཉམ་དུ་འགྲོ་གི་ཡོད་རེད་ད། འགོ་བཙུགས་དུས་མཉམ་དུ་བྱས། དཀྱིལ་ལ་སླེབས་དུས་མཉམ་དུ་བྱས། ཕ་གི་སླེབས་དུས་མཉམ་དུ་ཡིན་པའི་སྐད་ཆ་རེད་ད། མཉན་པ་ལྟ་བུའི་སེམས་བསྐྱེད་བྱས་ད། འདི་རེ་བ་གཏད་སོ་བ། སྔོན་མ་བདག་གི་དགེ་བའི་བཤེས་གཉེན་ཆེན་པོའི་གི་གྲས། དགེ་བའི་བཤེས་གཉེན་20་རྩ་གྲངས་ཡོད་དེ་ནང་ལ། ཨ་ནི་འདི་ག་རེ་ཟ། ཨ་ཙི། ད་ཁོང་དགེ་བཤེས་ཀྱི་མཚན་གནས་ད་ཡོད་མ་རེད། ཡིན་ནའི་ད་ཚང་མས་ཀྱི་དགེ་བཤེས་ཞུ་རེད་བ། ག་རེ་ཟ་ང་ཚོ། རྒན་རྣམ་རྒྱལ་དབང་ཆེན། རྒན་དབང་ཆེན་ལགས་ཞུ་རེད། རྒན་དབང་ཆེན་ལགས། འབྲས་སྤུངས་བློ་གསལ་གླིང་གི་ད་དཔེ་ཁྲིད་དགེ་རྒན་སྐད་གྲགས་ཆེ་ཤོས་གྲས། སྐུ་དྲིན་ཆེན་པོ་རེད། ད་གཤེགས་ཚར་རེད། རྒན་དབང་ཆེན་ལགས། དབྱིན་ལན་ལ་མང་པོ་བཞུགས་རེད། བཞུགས་ཨ་ནི་དཔེ་ཆ་ཡག་པོ་ཞུ་ཡོད་ཙང་གདན་ས་ལ་དཔེ་ཁྲིད་དགེ་རྒན་གྱི་དཀའ་ངལ་ཡོད་དུས་ད་ཚུར་ཤོག་ཟེར་ནས་ཨ་ནི་ཡར་རེ་སྐུལ་ཞུས་ནས་ད་ནི་འབྲས་སྤུངས་བློ་གསལ་གླིང་ལ་ཡང་དཔེ་ཆ་ཁྲིད་ཞུ། རྒན་དབང་ཆེན་ལགས། ངས་གཞུང་ཆེན་པོད་ལྔའི་ནང་ནས་འདུལ་བ་ཡོངས་རྫོགས་ཁོང་རྩ་ནས་ཁྲིད་ཡིན། བཀའ་དྲིན་ཆེན་པོ་ཡིན། ཨ་ནི་གསང་སྔགས་ཀྱི་ཐོག་ནས་སྔགས་ཀྱི་ས་ལམ་གཅིག་ཁྲིད་པ་ཡིན། ཨོ་ཅོ་ད་རྒན་དབང་ཆེན་ལགས་མཚན་ཉིད་གྲྭ་ཚང་ལ་ཡ་ཨ་ནི་གདན་འདྲེན་ཞུས་པ་རེད། རྒན་དམ་པའི་སྐབས་ལ་བཀའ་སློབ་ཅིག་གནང་། དེ་དུས་ང་ཚོ་ཆུང་ཆུང་ཡིན། བཀའ་སློབ་ཉན་ས་ལ་ཡོད། ད་ཅིག་རྒན་དབང་ཆེན་ལགས་ཀྱིས་འོ་དེ་དུས་འདི་འདྲ་གསུངས་སོང་། ད་མི་ཚེ་འདི་ལ་ཡ་ད་རྒྱལ་པོ་ལྟ་བུ་སེམས་བསྐྱེད་ཁག་པོ་འདུག་ད་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་ཁག་པོ་རེད་ཤག་ད་མཉན་པ་ལྟ་བུའི་སེམས་བསྐྱེད་འདི་བསམ་བློ་བཏང་ནས་དགེ་རྒན་དགེ་ཕྲུག་ཚང་མ་མཉམ་དུ་དཀའ་ལས་བརྒྱབ་ནས་འགྲོ་ཡ་ཡིན་ད། ད་སངས་རྒྱས་ཀྱི་ས་ལ་འདི་འདྲ་གསུངས་སོང་། རྒན་དབང་ཆེན་ལགས་ཀྱིས་མཉན་པ་ལྟ་བུ་སེམས་བསྐྱེད་ཡིན་ད། བྱས་ཙང་ད་འདི་ཡིན་པ་ཡོད་དུས་ད་ང་རང་ཚོ་མཉམ་དུ་མཉམ་དུ་འདི་ནས་ཡར་འགྲོ་དགོས་ཀྱི་རེད། ཡ་ད་འདུག་སེ་ཡིན་ཡ། སྐྱབས་སུ་མཆི། དགེ་བའི་བཤེས་གཉེན་འདི་ཚོ་རེ་རེ་གིས་ཁོ་མ་གསུང་གོང་ནས་བསམ་བློ་ཅིག་བཏང་ནས་གསུང་གི་ཡོད་ཙང་དགོངས་པ་བཞེས་ཕྱོགས་འདི་ཚོ་ཧ་ལས་པ་རེད་བ། འོ་ད་དེ་འདྲ་རེད་ད། ད་ང་ཚོ་ད་ལྟ་ག་པར་སླེབས་སོང་ཟེར་ན་དེ་རེད། བྱས་ཙང་ཀ། དེ་རེད་ད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་དེ་དྲུག་པོ་འདི་གིས་རང་གཅེས་འཛིན་གྱི་བསམ་པ་སྤུ་ཙམ་མེད་པ་དང་། དུས་ཀྱི་ཐོག་ནས་དུས་རྟག་ཏུ་སེམས་ཅན་ལ་ཕན་ཐོགས་པ་བཞིན་དུ་ང་རང་ཡང་སེམས་ཅན་ལ་དེ་ནང་བཞིན་ཅིག་གི་ཕན་ཐོགས་ཐུབ་པར་ཤོག་ཟེར་ནས་བསམ་བློ་བཏང་གི་འདུག་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་ཕྱིར། རང་དགར་ཟེར་དུས་སེམས་ཅན་ཁོ་རང་ཚོ་གི་འདོད་པ་གང་ཡོད་ཨ་ནི་ང་བེད་སྤྱོད་བྱས་ནས་ཕན་པར་ཤོག་གསུངས་པ། རང་དགར་འགག་མེད་སྤྱད་ཕྱིར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་སེམས་ཅན་སུ་ལ་ཡིན་ན་ཡང་རང་རང་སོ་སོའི་སྲོག་ཟེར་དེ་རྩ་ཆེན་པོ་ཅིག་མཐོང་གི་ཡོད་རེད། འོ་དེ་ནང་བཞིན་ངའི་ངོས་ནས་ང་ལས་ཀྱང་སེམས་ཅན་གཞན་རྣམས་ཨ་ནི་སྲོག་ནང་བཞིན་གྱི་རྩ་ཆེ་བ་ཅིག་ལྟ་ཐུབ་པ་ཤོག་ཧ་ལས་པ་རང་རྦད་དེ་བློས་བཏང་དགོས་རེད། རང་ལས་སེམས་ཅན་གཞན་སྲོག་ནང་བཞིན་ལྟ་ཐུབ་པ་ཤོག་ཟེར་དུས་ད་ཞེ་པོ་རེད་བ་ད། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དེ་ནི་བའི་འབྲས་བུ། ཁ་ས་རྒྱུ། ཨ་ནི་བའི་སྡིག་པ་མི་དགེ་བའི་ལས་ཉོན་མོངས་དང་དེའི་འབྲས་བུ་སྡུག་བསྔལ་བདེན་པ། ད་མདོར་བསྡུས་ན། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་ཚང་མ་ང་ལ་ཚུར་སྨིན་པར་ཤོག་གསུངས་རེད། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཟེར་དུས་ཙམ་པ། རང་གི་རྒྱུད་ལ་ཡོད་པའི་རྒྱུ་དགེ་བའི་ལས་བཟང་པོའི་ཡོན་ཏན། ཐབས་དང་ཤེས་རབ་ཀྱི་ཡོན་ཏན་གང་ཡོད་པ་ཐམས་ཅད། ཨ་ནི་ནོར་ལོངས་སྤྱོད་ལ་སོགས་པ་གང་ཡོད་པ་ཐམས་ཅད། ད་གང་ལྟར་རྒྱུ་དགེ་བ་ལ་སོགས་པའི་གི་ཨ་ནི་བསམ་བློ་དང་། བསམ་བློ་བཟང་པོའི་རིགས་དང་དེའི་འབྲས་བུར་གྱུར་པའི་བདེ་སྐྱིད་ཡོངས་རྫོགས་སེམས་ཅན་ལ་ཕར་སྨིན་པར་ཤོག་བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་དེ་ཙམ་དུ་མ་ཟད་གལ་ཏེ་ང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པའི་དབང་དུ་བཏང་ན་ཡང་ང་སངས་རྒྱས་ནས་སྐྱིད་པོ་ལྷོད་ལྷོད་བྱས་བསྡད་ཀྱི་མེད། འགྲོ་བ་སེམས་ཅན་ག་པར་ཡོད་ས་ལ་ཡང་ང་ད་ག་རང་སྐྱེ་བ་ལེན་བྱས་སེམས་ཅན་གྱི་དོན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སྒྲུབ་ཐུབ་པར་ཤོག་ཟེར་ནས། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་གསུངས་ཏེ། ཞེ་པོ་རེད་འདུག་བ། དངོས་གནས་དྲང་གནས། འོ་ད་འདི་ཚོ་བློ་འཛིན་གནང་བློ་འཛིན་གནང་བ། འོ་ད་འདུག་སེ་རེད། འོ་ད་འདི་ཡིས་གསུངས་ནས་ས་དང་ཆུ་དང་མེ་དང་རླུང་ཞེས་སོགས་ལྟར་ཡིན། གཏོང་ལེན་ཉམས་ལེན་བྱེད་ཚུལ་ནི། དེ་ཡང་གཏོང་ལེན་ཐོག་མར་བསྒོམ་པའི་ཚེ། ལེན་པ་སྔོན་དང་གཏོང་བ་རྗེས་སུ་བསྒོམ་དགོས་ལ། ཕྱིས་གོམས་པར་གྱུར་པ་ན་གཏོང་བ་སྔོན་དང་ལེན་པ་རྗེས་སུ་བསྒོམས་པས་ཆོག་པ་ཡིན། དང་པོ། དེ་བས་ན་ཐོག་མར་བསྒོམ་པའི་དབང་དུ་བྱས་ནས་ལེན་པ་བསྒོམ་ཚུལ་ཞུས་ན། དེ་ལ་ཐོག་མར་རང་གི་མདུན་དུ་སེམས་ཅན་ཐམས་ཅད་གསལ་བཏབ། དེ་ནས་དང་པོ་ལེན་པ་བསྒོམ་ཚུལ་ནི། མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ། ད་དང་པོ་ཉིད་ལ་ཡ། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ་དགོས་རེད། ག་རེ་ཟེར་ན། ལེན་པའི་ཉམས་ལེན་དེ་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་བསྒོམ་དགོས་རེད་བ། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ལེན་པ་བསྒོམ་པ་ཡིན་དུས་སྙིང་རྗེ་གི་དམིགས་རྣམ་དེ་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་མང་པོ་བསམ་བཏང་། སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་ག་ཚོད་མང་ང་བསམ་བློ་བཏང་ཡིན་ན། ཨ་ནི་སྙིང་རྗེ་གི་དམིགས་རྣམ་དེ་སླེབས་ནས་སྙིང་རྗེ་ཡག་པོ་སྐྱེ་དགོས། སྙིང་རྗེ་དེ་སྐྱེས་པའི་ཐོག་ནས་ཨ་ནི་གཞི་ནས་སེམས་ཅན་གྱི་སྡུག་བསྔལ་ཚང་མ་སྡུག་བསྔལ་རྒྱུ་དང་བཅས་པ་ང་ལ་ཡང་སྨིན་པར་ཤོག་ཟེར་ད་ཚུར་ལེན། དེ་ནས་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་ན་སྙམ་པའི་སྙིང་རྗེ་འདི་འདུག་བ། མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ། དེ་སྡུག་བསྔལ་གྱིས་མནར་ཚུལ་ལེགས་པར་བསམ་དུས་ག་རེ་ཡོང་གི་རེད། དེ་ནས་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་ན་སྙམ་པའི་སྙིང་རྗེ་དམིགས་པ། སྙིང་རྗེ་གི་དམིགས་པ་དེ་རྩལ་དུ་བཏོན་ནས། རང་གི་དབུགས་རྔུབ་པ་དང་ཆབས་ཅིག་ངོ་བོ་སེམས་ཅན་དེ་དག་གི་སྡུག་བསྔལ་དང་དེ་ཡི་རྒྱུ་ཡིན་པ་ལ་རྣམ་པ་འོད་ནག་པོའི་རྣམ་པ་ཅན་དུ་ཡོད་པ་དེ་ཚུར་འོངས་ནས་རང་ལ་ཐིམ། འོ་ད་སྣ་ཁུང་ནས་མར་འཛུལ་ནས་ཐིམ། སེམས་ཅན་དེ་དག་འདི་བར་དུ་གཉིས་པ་བྱས། དང་པོ་སྙིང་རྗེ་སྒོམ། དེ་ནས་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ལེན། དེ་ནས་ཡི་རང་བ་སྒོམ་དགོས་པ་ཡིན་དུས། སེམས་ཅན་དེ་དག་སྡུག་བསྔལ་དང་བྲལ་བ་བྱུང་སོང་སྙམ་དུ་དགའ་བ་སྒོམ། ད་དེ་ནས་གཉིས་པ། ད་འདི་བར་དུ་ལེན་པ་རེད་ད། ད་གཏོང་བ། གཉིས་པ་དེ་ནས་གཉིས་པ་གཏོང་བ་སྒོམ་ཚུལ་ནི། ཡང་མདུན་གྱི་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བས་ཕོངས་ཚུལ་ལེགས་པར་བསམ། དེ་ནས་སེམས་ཅན་དེ་དག་བདེ་བ་དང་ལྡན་པའི་རྒྱུ་དང་ལྡན་ན་སྙམ་པའི་བྱམས་པའི་དམིགས་པ་རྩལ་དུ་བཏོན། ད་བྱམས་པའི་དམིགས་རྣམ་ཡག་པོ་སྒོམ། བྱམས་པའི་དམིགས་རྣམ་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་ན་བསམ། སེམས་ཅན་དེ་ལ་བདེ་བ་འདི་མི་འདུག་བདེ་བ་འདི་མི་འདུག་བདེ་བ་འདི་མི་འདུག་དེ་འདྲའི་གི་བདེ་བ་དེ་ཐོབ་ན་བྱུང་ན་བསམ། འོ་འདི་འདྲ་བསམ་བཏང་དགོས་ད། ད་གཙོ་བོ་འདྲ་བོ་དེ་སེམས་ཅན་དེ་དག་ལ་ཡང་སྤྱིར་བཏང་གི་ད་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པའི་གནས་སྐབས་ཀྱི་བདེ་བ་མི་འདུག་དེ་བྱུང་ན་བསམ་པ་ཡང་ཡོད་རེད་དེ། གཙོ་བོ་དེ་མཐར་ཐུག་གི་བདེ་བ་རེད། སེམས་ཅན་རྣམས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་གིས་མནར་ནས་ཐར་པའི་བདེ་བ་མི་འདུག་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་བདེ་བ་ཡང་མི་འདུག་དེ་ཡིན་ཙང་སེམས་ཅན་དེ་དག་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་བདེ་བ་དང་ལྡན་ན། དེ་ནང་ནས་ཀྱང་ཐམས་ཅད་མཁྱེན་པའི་བདེ་བ་བླ་ན་མེད་པའི་བདེ་བ་དང་ལྡན་ན་ཟེར་ད་དེ་མང་པོ་སྒོམ་དགོས་རེད། འོ་ད་འདི་རེད། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་དབུགས་ཕར་གཏོང་བ་དང་ཆབས་ཅིག་སེམས་ཅན་དེ་དག་ལ་རང་གི་བདེ་བ་དང་བདེ་བའི་རྒྱུ་ཡིན་པ་ལ་རྣམ་པ་འོད་དཀར་པོའི་རྣམ་པ་ཅན་ཕར་སོང་ནས་སེམས་ཅན་དེ་དག་ལ་ཐིམ། ད་འདི་མདོ་སྔགས་ཐུན་མོང་གི་ཐོག་ལ་འདི་འདྲའི་རེད་བ། མདོ་སྔགས་ཐུན་མོང་གི་ཐོག་ལ་དེ་ནས་རང་གི་པའི་ཐོག་མེད་ནས་བསགས་པའི་དགེ་བའི་ལས་དང་ཨ་ནི་བཟང་པོའི་ཡོན་ཏན་ལ་སོགས་པ་དེ་གས་དང་དེའི་འབྲས་བུ་དེ་གས་ཚང་མ་ཕར་བཏང་ནས་ཐིམ་སོང་བསམ་པ་བྱས། ཨ་ཡ། ད་ཅིག་གི་སྔགས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། ད་ང་རང་ཚོ་ལ་ཡ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མཁན་ཅིག་ང་ཚོ་ཡོད་རེད། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་མཁན་དེ་ད་ཡོན་ཏན་ཆེ་ཤོས་རེད། དེ་ལས་ལྷག་ག་ཅིག་གི་ཡོན་ཏན་ཡོད་མ་རེད། ད་འདི་སེམས་ཅན་ལ་ཕར་སྦྱིན་པ་བཏང་ཡག་གི་བསམ་བློ་བཏང་ཡིན་ན་ཧ་ལས་པ་རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ད་རང་གི་རྒྱུད་ལ་ཡོད་པའི་ཡོན་ཏན་ཐམས་ཅད་ཀྱི་ནང་ནས་མཐར་ཐུག་པ། འོ་ད་ཅིག་གི་ཁམས་བདེ་བར་གཤེགས་པའི་སྙིང་པོ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོ་ད་སེམས་ཀྱི་རང་བཞིན། འོ་ད་ཀུན་ཏུ་བཟང་པོ། རིག་པ་ཀུན་ཏུ་བཟང་པོ། དེ་གས་དེ་ད་ངས་ཕར་སེམས་ཅན་ཐམས་ཅད་ལ་ཕར་སྦྱིན་པ་བཏང་གི་ཡིན་ཟེར་ནས་དེ་ནས་མར་དབུགས་དང་བཅས་ནས་མར་བཏང་ནས། ཨ་ནི་སེམས་ཅན་དེ་དག་ལ་དེ་འཕྲད་པ་དང་སེམས་ཅན་དེ་དག་གི་རྒྱུད་ལ་ཡོད་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཚང་མ་ཡང་མངོན་དུ་གྱུར་ནས་སངས་རྒྱས་སོང་བསམ་པ། བདེ་བ་མཐའ་དག་ཐོབ་སོང་བསམ་པ་བྱས་ཡ། འོ་ད་དེ་འདྲ་ཡང་ཡོད་རེད། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས་དེ་ནས་སེམས་ཅན་དེ་དག་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་དགའ་བ་སྒོམ། ད་ལྟ་དེ་བར་དུ་གཏོང་ལེན་སྒོམ་ཡས་དེ་བྱས། ད་གཏོང་ལེན་དེ་སྒོམ་ཡོང་དུས་བླ་མ་ཉམས་མྱོང་ཅན་གྱིས་གསུང་གི་འདུག་བ། གཏོང་ལེན་གཉིས་དེ་ཨ་ནི་གཅིག་གི་སྙིང་རྗེ་ཆེན་པོ་བྱམས་པ་དང་སྙིང་རྗེ་ཆེན་པོ་གོང་འཕེལ་དུ་གཏོང་བའི་འཕྲུལ་སྟེགས་ལྟ་བུ་ཡིན་གསུངས་ད། བྱས་ཙང་འདི་ཡིན་དུས་འཕྲུལ་སྟེགས་ལྟ་བུ། ཨ་ནི་གཏོང་ལེན་གཉིས་དེ་སྒོམ་ཡོང་དུས་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་དེ་ཞེ་པོ་ཅིག་ཡར་འཕེལ་འོང་། ད་བྱམས་པ་དང་སྙིང་རྗེ་དེ་ཞེ་པོ་ཅིག་ཡར་འཕེལ་ཡོང་དུས་ཨ་ནི་དེ་འདྲའི་ཅིག་གི་ངང་ནས་སེམས་ཅིག་སྐྱེ་ཡོང་དུས་ད་དེ་རེད། དེ་ནས་སེམས་སྐྱེ་ཚུལ་ནི། དེ་ལྟར་གཏོང་ལེན་ལེགས་པར་བསྒོམས་པ་བསྲིང་ཐུབ་ན། བསྲིང་ཟེར་དེ་སླེབས་སོང་ང་། བསྲིང་ཟེར་དུས་ཙམ་པ་ཡར་རྒྱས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 ་བཏང་ཐུབ་པ་ཡིན་ན། དེ་ནི་རང་རྒྱུད་ལ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་ཤུགས་དྲག་པོ་འཕེལ་བར་འགྱུར་ལ། དེ་བྱུང་བ་ན་དེའི་ཤུགས་ཀྱིས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་བར་བདག་གིས་བྱ་སྙམ་དུ་ལྷག་བསམ་འཕེལ་ཞིང་། ད་ལྷག་བསམ་དེ་ཤུགས་ཆེན་པོ་ཅིག་འཕེལ་ཚར་དུས་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ད་དེ་ཞུ་བ་དེ། དེ་ལ་བརྟེན་ནས་དེ་བར་དུ་བཞག་ད་སེམས་བསྐྱེད་ཟེར་མཁན་འདི་ལ་བྱུང་ན། སྨོན་སེམས་དེ་ལ་ཡ་ཨ་ནི་དཔག་ཏུ་མེད་པ་རྣམ་པ་བཞི། འཇུག་སེམས་དེ་ལ་ཡ་དཔག་ཏུ་མེད་པ་རྣམ་པ་ལྔ་ཚང་ན་མཆོག་ཏུ་གྱུར་པ་རེད། གལ་ཏེ་དེ་འདྲས་མེད་ན་ཡང་ཨ་ནི་སེམས་བསྐྱེད་མཚན་ཉིད་ཚང་བ་ཞིག་ཡོང་བ་ལ་འདུན་པ་གཉིས་དང་ལྡན་པ་ཅིག་དགོས་རེད། རེད་བ། མངོན་རྟོགས་རྒྱན་གྱི་ནང་ལ་རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་རེད་བ། འདུན་པ་གཉིས། ད་འདུན་པ་གཉིས་དེ་ག་རེ་རེད་ལབ་ན། ཨ་ནི་གཞན་དོན་འདུན་པས་རྒྱུ་བྱས་ནས་རང་དོན་འདུན་པ་དང་མཚུངས་པར་ལྡན་པའི་སེམས་སྐྱེ་བ། གཞན་དོན་འདུན་པ་ཟེར་ཡ་དེ་གཞན་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་ཡ་དེ་གཞན་དོན་འདུན་པ། རང་དོན་འདུན་པ་ཟེར་དུས་དེའི་ཆེད་དུ་ང་རང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་དུས་རང་དོན་འདུན་པ། ད་འདི་གཉིས་དེ་སེམས་བསྐྱེད་ཡང་དག་པ་ཅིག་ལ་ངེས་པར་དུ་ཚང་དགོས་རེད་ད། འདུན་པ་གཉིས། བྱས་ཙང་ད་འདི་ནང་ལ་དུག་འདུག་འདུག་བ། དེ་ལ་བརྟེན་ནས་བྱས་ད་འདི་ཟེར་ཡ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ལབ་དུས་གཞན་དོན་འདུན་པ། ཧ་གོ་སོང་བས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ལབ་ཡ་དེ་ག་རེ་རེད། གཞན་དོན་འདུན་པ་ཟེར། བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་དུས་རང་དོན་འདུན་པ། འདི་འདྲས་གཉིས་ཚང་བསྡད་པའི་སེམས་བསྐྱེད་དེ་ལ་འདུན་པ་གཉིས་དང་ལྡན་པའི་སེམས་བསྐྱེད། བྱས་ཙང་འདི་ཡིན་དུས་དེ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པར་བྱེད་པ་ཡིན་པས། དེ་ལྟར་དུ་བསྒོམ་པར་བྱ། འགྲིག་སོང་ངས། འགྲིག་སོང་ཨ། ཡ། དེ་ལྟར་དུ་བསྒོམ་པར་བྱ་ཟེར་དེ་བར་དུ། ཨ་ནི། ག་རེ་ཟེར་དགོས་རེད། རྟགས་ཅིག་བརྒྱབ་དང་། ད་འདི་བར་དུ་ག་རེ་བྱས་སོང་། ས་བཅད་ལྔ་ཡི་སྒོ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དེ་ཆགས་སོང་ཨ།